This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11གི་ཚེས་28དང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་27གཟའ་ཟླ་བའི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བསྟན་འཛིན་དཔལ་མོ་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་གིས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་བོད་ཀྱི་མཐོ་སྒང་ཡར་ཀླུང་གཙང་པོའི་བཞུར་རྒྱུན་དུ་འཛམ་གླིང་གི་ཆུ་རགས་ཆེ་ཤོས་ཤིག་རྒྱག་འཆར་ཡོད་པ་དེས། རྒྱ་གར་གཙོས་དེའི་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་སྲིད་པའི་སྐོར་བློ་འཚབ་བྱེད་བཞིན་ཡོད་པ་དེ་ལ། སྤྱི་ཟླ་དང་པོའི་ཚེས་23གྱི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་འཁོད་རྒྱ་ནག་གི་གཞུང་ཚབ་པའི་ལས་ཚབ་པ་ཝང་ལེ་ཡིས། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་ལ་གནོད་སྐྱོན་བཏང་བའི་ཐོག་ནས། རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁེ་ཕན་ཆེད་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་དེ་སྒྲུབ་ཀྱི་མེད་པའི་སྐོར་བརྗོད་ཡོད་པ། ལྷོ་རྒྱ་ནག་གི་སྔ་དྲོའི་ཕོ་ཉ་ཞེས་པའི་གསར་ཁང་གིས་ལུང་འདྲེན་བྱས་ཡོད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་ལོ་ངོ་76འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་འདུག། ཡང་དེ་ནས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རིང་མིན་ཚོགས་གཏན་འཁེལ་བའི་Geneva Summit for Human Rights ཞེས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་17པའི་ཐོག་ཉེ་དུས་བོད་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་སུ་བོད་ནང་ད་ལྟའང་དཀའ་ངལ་མུ་མཐུད་གནས་ཡོད་པའི་གནད་དོན་ཐད་ངོ་སྤྲོད་གནང་རྒྱུའི་གོ་སྐབས་གནང་གི་ཡོད་འདུག། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་། རྒྱ་གར་གྱི་དམག་མིའི་དཔའ་རྟགས་རིམ་པ་གསུམ་པ་སུར་ཡ་ཅཱ་ཀར་བཞེས་མྱོང་མཁན་ཟླ་བ་སུར་ཡ་ཅཱ་ཀར་ལགས་དང་ལྷན་དང་ལོག་དམག་སྒར་22ཀྱི་བྱུང་རིམ་དང་གལ་གནད། དེ་ནས་དེས་རྒྱ་གར་གྱི་རྒྱལ་སྲུང་ཐད་ཞབས་འདེགས་ཇི་ཞུས་དང་། ལྷག་པར་དུ་ཟླ་བ་ལགས་སྐུ་སྒེར་གྱི་མི་ཚེའི་ལོ་རྒྱུས་ཀྱི་ཕྱག་དེབ་ཞིག་བཏོན་གནང་ཡོད་པ་དེ་དང་འབྲེལ་བའི་སྐོར་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་མཐོ་སྒང་ཡར་ཀླུང་གཙང་པོའི་བཞུར་རྒྱུན་དུ་འཛམ་གླིང་གི་ཆུ་རགས་ཆེ་ཤོས་ཤིག་རྒྱག་འཆར་ཡོད་པ་དེས། རྒྱ་གར་གཙོས་པའི་དེའི་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་སྲིད་པའི་སྐོར་བློ་འཚབ་བྱེད་བཞིན་ཡོད་པ་དེ་ལ། ཕྱི་ཚེས་23ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་འཁོད་རྒྱ་ནག་གཞུང་ཚབ་ཆེན་མོའི་ལས་ཚབ་པ་ཝང་ལེ་ཡིས། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་ལ་གནོད་སྐྱོན་བཏང་བའི་ཐོག་ནས། རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁེ་ཕན་ཆེད་དུ་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་དེ་སྒྲུབ་ཀྱི་མེད་པའི་སྐོར་བྲིས་པ་ཞིག་ལྡི་ལི་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་གསལ་བསྒྲགས་སྤེལ་འདུག། རྒྱ་ནག་གཞུང་གིས་ཡར་ཀླུང་གཙང་པོའི་བཞུར་རྒྱུན་དུ་ཆུ་རགས་གསར་རྒྱག་གི་ལས་གཞི་དེ་འཛམ་གླིང་ཐོག་གི་ཆུ་རགས་ཆེ་ཤོས་ཤིག་ཡིན་པ་དང་། དེ་ཡང་འབྲི་ཆུའི་བཞུར་རྒྱུན་དུ་བརྒྱབ་པའི་འབྲི་ཆུ་འགག་གསུམ་གྱི་ཆུ་མཛོད་Three Gorges Dam ཞེས་པའི་འཛམ་གླིང་གི་ཆུ་གློག་ས་ཚིགས་ཆེ་ཤོས་སུ་འབོད་པ་དེ་ལས་ལྡབ་གསུམ་གྱིས་ཆེ་བ་ཡོད་པ་དེས་བྷྲ་མ་པུ་ཏྲ་གཙང་པོའི་ཐོག་ཤུགས་རྐྱེན་ཆེན་པོ་འབྱུང་སྲིད་པའི་བློ་འཚབ་བྱུང་ཡོད་པ་དང་། དེ་ནི་མི་མང་འབུམ་མང་པོའི་འཚོ་རྟེན་དང་འབྲེལ་བ་ཡོད་པ་གལ་ཆེན་ཞིག་ཡིན་པ་རེད། གནད་དོན་དེའི་ཐད་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཞེས་པའི་ཉམས་ཞིབ་ལྟེ་གནས་ཁང་གིས་རྒྱ་ནག་གི་གནད་དོན་ཐོག་ཉམས་ཞིབ་གནང་མཁན་སྐུ་ཞབས་ཀལ་པིད་མང་གིར་ཀར་ལགས་ནས། རྒྱ་ནག་གིས་རྒྱུན་དུ་གཙང་ཆུ་མཚོན་ཆ་ལྟ་བུར་བེད་སྤྱོད་བྱེད་སྲོལ་ཡོད་ལ། དེ་སྔོན་2017ལོའི་འབྲོག་ལམ་དོན་རྐྱེན་སྐབས་སུ། རྒྱ་ནག་གིས་རྒྱ་གར་ལ་ཆུ་དང་འབྲེལ་བ་ཡོད་པའི་གནས་ཚུལ་མཁོ་སྤྲོད་བྱ་རྒྱུར་བཀག་འགོག་བྱས་ཡོད་ཀྱང་། གནས་ཚུལ་དེ་དག་རྒྱལ་ཁབ་གཞན་ལ་མཁོ་སྤྲོད་བྱས་པ་སོགས་ཀྱི་ལོ་རྒྱུས་ཡོད་སྟབས། གཙང་ཆུ་མཚོན་ཆར་བེད་སྤྱོད་བྱ་རྒྱུ་ནི་ཡ་མཚན་དགོས་པ་ཞིག་མིན། གལ་ཏེ་རྒྱ་ནག་གིས་རང་གིས་ཁས་ལེན་བྱས་པ་རྣམས་དྲང་པོའི་གི་ལམ་ནས་ལག་བསྟར་བྱ་རྒྱུ་ཡིན་ན། ཁོང་ཚོས་ཕྱི་གསལ་ནང་གསལ་གྱི་ཆུ་རགས་དེའི་སྐོར་ལ་རྒྱ་གར་དང་བང་ལ་དེ་ཤིའི་གཞུང་གཉིས་ཀར་གནས་ཚུལ་བརྗེ་རེས་བྱེད་དགོས་པའི་སྐོར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་རྒྱ་གར་ནང་གི་རྒྱ་ནག་གཞུང་ཚབ་པའི་ལས་ཚབ་པ་ཝང་ལེ་ཡིས་བདུན་ཕྲག་སྔོན་མར། རྒྱ་ནག་གིས་རྒྱུན་དུ་ཆུ་བོ་རིགས་མཚོན་ཆ་ལྟ་བུར་བེད་སྤྱོད་བྱེད་སྲོལ་ཡོད་བརྗོད་པ་དེར་སྐྱོན་བརྗོད་བྱས་པ་མ་ཟད། རྒྱ་ནག་གིས་རང་ཉིད་ཀྱི་ཁེ་ཕན་ཆེད་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཀྱི་ཁེ་ཕན་ལ་གནོད་འཚེ་བཟོ་མི་སྲིད་ཅེས་དང་། རྒྱ་ནག་གིས་ད་ལྟ་དང་མ་འོངས་པར་ཆུའི་དབང་སྒྱུར་བྱེད་མི་སྲིད་ཅེས་གཟའ་ཕུར་བུའི་ཉིན་Indian Express ཞེས་པའི་གསར་ཤོག་ཐོག་རྩོམ་ཡིག་ཞིག་སྤེལ་ཡོད་པ་དེའི་ནང་བརྗོད་ཡོད་པ་རེད། ཝང་ལེ་ཡི་རྩོམ་ཡིག་དེའི་ནང་། ལས་འཆར་དེས་གཙང་པོའི་སྨད་རྒྱུད་ལ་ཤུགས་རྐྱེན་གང་ཡང་མེད་པ་མ་ཟད། ཆུ་བེད་སྤྱོད་བྱེད་ཀྱི་མེད་ལུགས་བརྗོད་ཡོད་པ་རེད། ད་དུང་བྷྲ་མ་པུ་ཏྲ་གཙང་པོའི་ཆུའི་འབྱུང་ཁུངས་གཙོ་བོ་ནི་ཧི་མ་ལ་ཡའི་ལྷོ་ཕྱོགས་ཁུལ་དུ་ཆར་ཆུ་བབས་པ་དང་ཆུ་རྒྱུན་ཆུང་བ་ཁག་ནས་བྱུང་བ་རྒྱ་གར་གྱི་ཆེད་ལས་མཁས་པ་ཚོས་ངོས་འཛིན་བྱས་ཡོད་ཅེས་བརྗོད་ནས། ཆེད་ལས་མཁས་པ་ཚོའི་མིང་འདོན་མི་དགོས་པ་ཁ་གཡར་བྱས་ཡོད་པ་རེད། ཡང་སྔ་ལོའི་ཕྱི་ཟླ་12པའི་ནང་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2000ལོ་ནས་བཟུང་ད་བར་བོད་ནང་ཆུ་རགས་གྲངས་193རྒྱག་པའམ་རྒྱག་འཆར་ཡོད་པ་དང་། ཆུ་རགས་དེ་དག་གི་རྐྱེན་གྱིས་ས་གནས་ཡུལ་མིའི་གནས་སྤོར་དང་ཁོར་ཡུག་གཏོར་བཤིག་གི་གནས་སྟངས་ཤུགས་ཆེར་འབྱུང་ཉེན་ཡོད་པའི་སྙན་ཐོ་བཏོན་ཡོད་པ་རེད་ལ། སྔ་ལོའི་ཕྱི་ཟླ་4པའི་ནང་མགོ་ལོག་རྭ་རྒྱ་གྲོང་རྡལ་མར་སྟེང་སྡེ་བའི་ཉེ་འགྲམ་དུ་ཆུ་མཛོད་བརྒྱབ་པའི་རྐྱེན་གྱིས་རྨ་ཆུའི་བཞུར་རྒྱུན་ཇེ་ཉུང་དུ་ཕྱིན་པ་དང་། ཉེ་འཁོར་གྱི་རྩི་ཤིང་དང་སྐྱེ་ཁམས་དོ་མི་སྙོམས་པ། དབྱར་ཁར་གློ་བུར་ཆུ་ལོག་ཡོང་བ་སོགས་ཀྱི་རང་བྱུང་གཏོར་སྐྱོན་ཤུགས་ཆེར་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་རྨ་ཆུར་ཆུ་མཛོད་རྒྱག་ཆེད་ཨ་ཚོགས་དགོན་རྩ་གཏོར་གྱིས་གནས་སྤོར་བཏང་བ་སོགས་ཀྱི་གནས་སྟངས་བྱུང་ཡོད་པ་རེད། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་གྱི་མ་ཧཱ་ཀུམ་ཞེས་པའི་ཧིན་རྡུའི་ཆོས་ཕྱོགས་ཀྱི་དུས་ཆེན་གྱི་ཧིན་རྡུའི་བླ་ཆེན་དང་ཆོས་དཔོན་ཚོའི་ལྷན་ཚོགས་ཐོག་Vishwa Hindu Parishad་རྒྱལ་ཡོངས་ཧིན་རྡུའི་ཆོས་ལུགས་ལྷན་ཚོགས་ཀྱི་གདན་ཞུས་ལྟར་ཟླ་བ་འདིའི་ཚེས་25ཉིན་ཕེབས་བཞུགས་ཀྱིས་གསུང་བཤད་གནང་འདུག། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་གནང་བ་དེ་བཞིན་སྒྲོག་སྦྱང་ཡང་གནང་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་ཆོས་ཕྱོགས་ཀྱི་དབུ་ཁྲིད་མཉམ་ཞུགས་གནང་མཁན་དང་དད་ལྡན་པ་ཚང་མར་འཚམས་འདྲི་གནང་བ་དང་ཆབས་ཅིག་ཆོས་ཕྱོགས་ཀྱི་གོམས་སྲོལ་བརྒྱུད་ནས་མང་ཚོགས་ལ་སློབ་གསོ་སྤྲོད་རྒྱུ་ནི་གལ་འགངས་ཆེན་པོ་ཞིག་རེད་ལ། དེས་འཛམ་གླིང་ནང་ད་ལྟའི་དུས་སུ་འཁོན་འཁྲུག་དང་ཟིང་ཆའི་གནས་སྟངས་དེ་འདྲའི་འོག་མིའི་སེམས་ལ་འགྱུར་བ་གཏོང་ཐུབ་པའི་ནུས་པ་ཡོད་རེད། དེ་དང་ཕྱོགས་མཚུངས་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་དུས་ཚོད་ཞིག་ཡིན་དུས། འགྲོ་བ་མིའི་རིན་ཐང་སེམས་ལ་བཞག་པའི་ཐོག་ནས་གོ་ལ་འདི་བཞིན་ཞི་བདེ་དང་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐབས་སུ་ཕྱར་གྲུ་མཉམ་འདེགས་བྱེད་དགོས་རྒྱུ་གལ་ཆེན་པོ་རེད་ལ། ཆོས་ཕྱོགས་ཀྱི་ལྷན་ཚོགས་འདི་ལྟ་བུ་བརྒྱུད་ཕན་རླབས་སྒྲུབ་རྒྱུའི་གོ་སྐབས་བཟང་པོ་ཞིག་ཀྱང་ཆགས་ཀྱི་ཡོད་རེད་ཅེས་བཀའ་སྩལ་གནང་འདུག། ལྷན་ཚོགས་འདིའི་ནང་ཆོས་ཕྱོགས་ཀྱི་དབུ་ཁྲིད་ཕྱི་ནང་གང་ས་ནས་མི་གྲངས་5000ཙམ་བཅར་ཡོད་འདུག་ལ། བོད་པའི་བླ་སྤྲུལ་ཁོངས་སུ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཕེབས་བཞུགས་གནང་ཡོད་པ། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡོ་གི་ཨ་དི་ཏྱ་ནཱཐ་མཆོག་ཀྱང་ཕེབས་འདུག། གནད་དོན་འདི་དང་འབྲེལ་བའི་ཐད་གླིང་མཆོག་སྤྲུལ་རིན་པོ་ཆེའི་ཕྱག་མཛོད་སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་སུ་ཐད་ཀར་ཞལ་པར་ཐོག་ནས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གླིང་བླ་བྲང་གི་ཕྱག་མཛོད་སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས། དུས་ཚོད་བཏོན་གནང་ནས་ང་ཚོར་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཨ་ནི་དེ་གསར་འགྱུར་ལ་ཡ་གོ་སྐབས་གནང་བར་ཐུགས་རྗེ་ཆེ། ལོ། ཕྱག་མཛོད་ལགས། བརྒྱུད་ལམ་ཁག་ནས་དུས་སུ་བལྟས་པའི་སྐབས་ལ་ཡ། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་རྒྱ་གར་གྱི་ཨུ་ཏར་པར་དེཤ་མངའ་སྡེ་གི་ནང་ལོགས་ནས་པྲ་ཡག་རཱཇ་ཟེར་དེ་སྔ་ཨ་ལ་བཱད་ཟེར་གྱི་ཡོད་རེད་བ། དེའི་གྲོང་ཁྱེར་དེ་ནང་ལོགས་ལ་ཡ་ད་ལོ་འཁོར་12ནང་ལ་ཀུམ་བྷ་མེ་ལ་ཟེར་བྱས་ཧིན་རྡུ་གི་ཆོས་ཕྱོགས་ཀྱི་དུས་ཆེན་ཆེན་པོ་ཞེ་པོ་ཅིག་ཚུགས་གནང་ཡོད་རེད། ད་འདས་པའི་ཉི་མ་ཁ་ཤས་ཅིག་ཕྱིན་ཚར་སོང་། ཕྱི་ཟླ་དང་པོའི་ཚེས་25ཉིན་མོ་དེ་གླིང་མཆོག་སྤྲུལ་རིན་པོ་ཆེ་ཕ་གིར་ཕེབས་ནས་ཆོས་ཕྱོགས་ཀྱི་དབུ་ཁྲིད་བརྒྱ་ཕྲག་མང་པོའི་གི་ཐོག་ལ་ཡ་གསུང་བཤད་གནང་ཤག། རིན་པོ་ཆེ་ཕ་གིར་སུས་གདན་འདྲེན་ཞུས་གནང་པ་ཡིན་ན། ཨ་ནི་དང་པོའི་གི་ཚེས་25འི་གི་མཛད་སྒོ་དེའི་ཐོག་ལ་ཡ་སྐུ་མགྲོན་གཙོ་བོ་སུ་སུ་ཕེབས་ཡོད་པ་ཡིན་ན་དེ་ཅིག་སྔོན་ལ་གསུང་རོགས་གནང་། ལགས་ལགས་སོ། འདི་ལ་བཀའ་འདྲི་གནང་བ་ནང་བཞིན་ད་ག་རང་ད་མ་ཀུམ་མེ་ལ་ཟེར་བྱས་ད་ལོ་ཐུན་མོང་མ་ཡིན་པའི་ཧིན་རྡུའི་ཆོས་ཕྱོགས་ཀྱི་མཛད་སྒོ་དེའི་སྐབས་ལ་ཡ་Vishwa Hindu Parishad ཁོ་རང་ཚོ་གི་གོ་སྒྲིག་གནང་པའི་ཆོས་ཕྱོགས་དབུ་ཁྲིད་ཀྱི་ལྷན་ཚོགས་ཆེན་པོ་ཅིག་ཉི་མ་གཉིས་རིང་སྒང་ལ་ཡ་འདུ་ཚུགས་གནང་ཤག། ཚེས་25་26གཉིས་ཉིན་ལ། དེའི་ཐོག་ལ་ཡ་ཁ་སང་ཐོག་མ་ནས་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་རོགས་གནང་ཞེས་གདན་ཞུ་གནང་བ་ནང་བཞིན། དེའི་ཆིབས་བསྒྱུར་གནང་ནས་ཨ་ནི་ཚེས་25ཉིན་མོ་དེ་ད་ཉིན་དང་པོའི་གཙོ་བོ་དབུ་བཞུགས་ལ་ད་ག་རེ་ཞུ་དགོས་རེད། ཤང་ཀ་ར་ཅཱ་རྱ་སྐུ་ཚབ་བྱས། ཨ་ནི་དེ་ནས་ཧིན་རྡུ་བླ་ཆེན་མང་པོ་ཞེ་པོ་ཅིག་ཕེབས་གནང་ཤག། ཁོ་རང་ཚོ་གསུང་ཡ་བྱས་ན་ད་ཕ་ལན་ད་ལན་དེ་རྒྱ་གར་རྒྱལ་ཡོངས་དང་ད་ག་ནང་བཞིན་ཕྱིའི་ཡུལ་གྲུ་ཁག་གི་ཧིན་རྡུ་གི་ད་ཆོས་བརྒྱུད་འདྲ་མིན་དང་དེ་འདྲས་ཀྱི་དབུ་ཁྲིད་5000གསུང་གི་འདུག། ག་གི་ཚོད་ཕེབས་ནས་ད་མང་པོ་ཞེ་པོ་ཅིག་ཕེབས་ཤག། དེ་ནས་ཕྱི་རྒྱལ་ཁག་ནས་ཁ་ཤས་ཅིག་ད་ག་ནང་བཞིན་སིག་རེད། ཇེན་རེད། དེ་འདྲས་ཀྱི་ཆོས་བརྒྱུད་དབུ་ཁྲིད་དེ་འདྲས་ཕེབས་ཤག་ཞུ་ཡ་ཡིན་ནའོ་ལ། མཛད་སྒོ་འདིའི་ཐོག་ལ་ཡ་སྐུ་མགྲོན་གཙོ་བོ་སུ་ཡིན་མེད་ཅིག་གསུང་རོགས་གནང་། ད་སྐུ་མགྲོན་གཙོ་བོ་དམིགས་བསལ་ཤང་ཀ་ར་ཅཱ་རྱ་སྐུ་ཚབ་ཀྱིས་གནང་བ་མ་གཏོགས་རྒྱལ་བ་རིན་པོ་ཆེས་གསུང་འཕྲིན་ཅིག་གནང་ཡོད་རེད། དེ་རིན་པོ་ཆེས་ལྗགས་ཀློག་གནང་ཡ་དེ་དང་ཨ་ནི་ཅིཕ་མི་ནི་སི་ཊར་གྱི་བཀའ་སློབ་བྱས། ཨ་ནི་བླ་ཆེན་གཅིག་གཉིས་ཀྱི་བཀའ་སློབ་དེ་གཙོ་བོ་རུ་ཅིག་བཞག་གནང་ཤག་ཅེས། དེ་མིན་གྱི་ད་བཀའ་སློབ་གནང་ཡ་ད་མང་པོ་ཞིག་འདུག་ལགས་འོང་ལ། ལགས་སོ། ཨ་ནི་རིན་པོ་ཆེ་གིས་བཀའ་སློབ་གནང་ཡ་སྙིང་བསྡུས་ཅིག་གསུང་རོགས་གནང་། རིན་པོ་ཆེའི་བཀའ་སློབ་དེ་ག་རེ་ཞུ་དགོས་རེད། ད་གཙོ་བོ་འཚེ་མེད་ཞི་བའི་སྐོར་ལ་ད་རྒྱ་གར་གྱི་ཐུན་མོང་མ་ཡིན་པའི་སྔ་རབས་ཀྱི་ཤེས་ཡོན་ཟེར་བ་རེད། ང་ཚོ་འཚེ་མེད་ཞི་བ་དང་ད་ལྟའི་དུས་སྐབས་འདི་ལ་ཡ་ད་ཐུགས་རྗེ་དོད་པོ་ཞེ་པོ་ཅིག་ཡོད་པ་དང་། ད་ག་ནང་བཞིན་གྱི་ད་ཁོར་ཡུག་ལ་ང་ཚོ་གཅེས་སྤྲས་མེད་པའི་ཐོག་ནས་ཁོར་ཡུག་གི་གནོད་འཚེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པའི་ཡོད་དུས། ད་འཚེ་མེད་ཞི་བ་གི་ལྟ་གྲུབ་འདི་ཐུན་མོང་མ་ཡིན་པའི་ཐུགས་ཕན་གསོས་པའི་སྐོར་དེ་འདྲའི་ཐོག་ལ་ཞིབ་ཕྲ་བཀའ་སློབ་གསུང་འཕྲིན་ནང་ལ་སྙིང་བསྡུས་ འདི་དང་ཨ་ནི་ད་ནང་བཞིན་གྱི་ཕན་ཚུན་ཆོས་ལུགས་མཐུན་འབྲེལ་གནང་དགོས་ཡ་བཀའ་སློབ་གནང་སོང་ལགས་འོང་། ད་ནང་བཞིན་ལྷན་ཚོགས་འདི་ཐོག་ལ་ཆིབས་བསྒྱུར་གནང་བ་དང་དེ་བཞིན་གྱི་ད་ཧིན་རྡུ་བླ་ཆེན་འདི་འདྲ་མང་པོ་ཞེ་པོ་ཅིག་ཕན་ཚུན་མཇལ་འཕྲད་གནང་ཡ་དེ་འདྲ་བྱུང་སོང་ཞུ་ཡ་ཡིན། ད་ནང་བཞིན་ད་མི་ཚོགས་ཡིན་ན་མང་པོ་ཞེ་པོ་ཅིག་ད་ཁོ་རང་ཚོ་གསུང་ཡ་བྱས་ན་མི་ས་ཡ་50་ཅིག་འདུ་འཛོམས་ཡོང་གི་ཡོད་རེད་ཅེས་གསུང་གི་འདུག་ལགས་འོང་། གླིང་བླ་བྲང་གི་ཕྱག་མཛོད་སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་དུས་ཚོད་བཏོན་གནང་ནས་ང་ཚོ་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་། ལགས་ལགས་སོ་ཐུགས་རྗེ་ཆེ། ཡང་ལྷ་ས་གྲོང་ཁྱེར་ཉེན་རྟོག་ལས་ཁུངས་ཀྱི་ཡན་ལག་ཁང་གིས་ཉང་ར་ལམ་ཉེན་རྟོག་ས་ཚིགས་ཀྱི་འགོ་ཁྲིད་དང་ཉེན་རྟོག་པའི་གནས་རིམ་གཉིས་པའི་གོ་གནས་ཡིན་པ་ཝང་ཆིན་ཝེ་ལགས་སྒྲིག་ཁྲིམས་ལས་འགལ་བའི་ཞིབ་བཤེར་དང་ལྟ་ཞིབ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་སྤྱི་ཟླ་དང་པོའི་ཚེས་24་ཉིན་ལྷ་སའི་གསར་འགྱུར་བརྒྱུད་ལམ་ཟེར་བའི་དྲ་གནས་ཐོག་ནས་གནས་ཚུལ་སྤེལ་བ་ལྟར་ན། ལྷ་ས་གྲོང་ཁྱེར་ཉེན་རྟོག་ལས་ཁུངས་ཀྱི་ཡན་ལག་ཁང་གི་ཉང་ར་ལམ་ཉེན་རྟོག་ས་ཚིགས་ཀྱི་འགོ་ཁྲིད་དང་ཉེན་རྟོག་གི་གནས་རིམ་གཉིས་པའི་གོ་གནས་ཡིན་པ་ཝང་ཆིན་ཝེ་ལ་སྒྲིག་གཞི་ཁྲིམས་འགལ་དང་འབྲེལ་བའི་ཐོག་ནས་ད་ལྟ་ལྷ་ས་གྲོང་ཁྱེར་སྒྲིག་ཁྲིམས་ཞིབ་བཤེར་བརྟག་དཔྱད་ལས་ཁུངས་ནས་ཞིབ་བཤེར་དང་ལྟ་ཞིབ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱིར་བཏང་རྒྱ་ནག་གཞུང་གིས་སྒྲིག་གཞི་སྒྲིག་འགལ་དང་འབྲེལ་བའི་རྟོག་ཞིབ་བྱེད་པ་ཟེར་བ་དེ་ནི་ལྐོག་ཟ་རུལ་སུངས་ཀྱི་གནད་དོན་དང་འབྲེལ་ནས་རྟོག་ཞིབ་བྱེད་པར་བརྗོད་ཀྱི་ཡོད་འདུག། གསར་འགྱུར་གཞན་ཞིག་ལ་རྒྱ་གར་གྱི་སྤྱི་མཐུན་ཉིན་མོར་ཨིན་རྡོ་ནེ་ཤི་ཡའི་སྲིད་འཛིན་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་སྲུང་བརྩི་ཞུས་འདུག། ཁ་སང་སྤྱི་ཟླ་དང་པོའི་ཚེས་26་ཉིན་མོ་འདི་ནི་རྒྱ་གར་གྱི་སྤྱི་མཐུན་ནམ་མང་གཙོའི་ཉིན་མོ་ཐེངས་76་པ་དེ་བཞིན་རྒྱལ་ཡོངས་སུ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། ལོ་ལྟར་ཉིན་མོ་དེར་ཕྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་ཞིག་སྐུ་མགྲོན་གཙོ་བོར་གདན་འདྲེན་ཞུ་སྲོལ་ཡོད་པ་ལྟར་ཐེངས་འདིའི་སྐུ་མགྲོན་དུ་ཨིན་རྡོ་ནེ་ཤི་ཡའི་སྲིད་འཛིན་པྲ་བྷ་ཝོ་སུ་བེན་ཏོ་མཆོག་ཕེབས་ཡོད་པ་རེད། མཛད་སྒོའི་སྐབས་ཨིན་རྡོ་ནེ་ཤི་ཡའི་དམག་མི་325་ལས་གྲུབ་པའི་རུ་ཁག་ཅིག་ནས་མཉམ་ཞུགས་ཀྱིས་རུ་སྒྲིག་བཏང་ཡོད་པ་ནི་ལྷོ་ཤར་ཨེ་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་ཀྱི་ཁོངས་ནས་འདི་ལྟ་བུའི་དམག་མིའི་སྡེ་ཁག་གིས་རུ་སྒྲིག་བཏང་བ་ཆེས་ཐོག་མ་དེ་ཆགས་འདུག། ཁ་སའི་མཛད་སྒོའི་སྐབས་རྒྱ་གར་གྱི་ས་མཚོ་གནམ་གསུམ་གྱི་དམག་དོན་ཚན་པས་རྒྱལ་ཁབ་ཀྱི་གོ་མཚོན་འདྲ་མིན་གྱི་རྣམ་དཔྱོད་བསྟན་ཏེ་རུ་སྒྲིག་བཏང་བ་དང་རིག་གཞུང་དང་མངའ་སྡེ་འདྲ་མིན་གྱི་སྒྱུ་རྩལ་བ་5000་ཙམ་ནས་རང་རང་སོ་སོའི་མངའ་སྡེ་དང་མི་རིགས་ཀྱི་ཁྱད་ཆོས་ཀྱི་སྒྱུ་རྩལ་དང་འཁྲབ་སྟོན་སོགས་གཟིགས་འབུལ་ཞུས་ཏེ་གང་ལྟར་ལོ་ལྟར་བཞིན་རྒྱ་གར་གྱི་སྤྱི་མཐུན་ཉིན་མོར་ཆུ་ཚོད་3་ཙམ་རིང་རུ་སྒྲིག་དང་རིག་གཞུང་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་ཞུས་ཡོད་པ་རེད། སྤྱིར་བཏང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དབུས་གཞུང་གི་དུས་སྟོན་མཛད་སྒོ་གཙོ་བོའི་གྲས་སུ་ཕྱི་ཟླ་དང་པོའི་ཚེས་26་ཉིན་Republic Day་སྤྱི་མཐུན་ཉིན་མོ་དང་ཕྱི་ཟླ་བརྒྱད་པའི་ཚེས་15་ཉིན་Independence་རང་བཙན་ཉིན་མོ་ཞེས་སྲུང་བརྩི་ཞུས་པའི་སྐབས་ཁ་སང་སྤྱི་མཐུན་ཉིན་མོར་སྲིད་འཛིན་གྱི་དབུ་བཞུགས་དང་རང་བཙན་ཉིན་མོར་སྲིད་བློན་གྱིས་གཏམ་བཤད་སྤེལ་བ་བརྒྱུད་སྲུང་བརྩི་ཞུ་སྲོལ་ཡོད་པ་རེད། ད་ག་ནང་བཞིན་རྒྱ་གར་ཁྱོན་ཡོངས་དང་ཕྱིའི་ཡུལ་གྲུ་ཁག་ནང་གཞུང་ཚབ་ཁག་ནས་དེ་ལྟར་སྲུང་བརྩི་ཞུས་ཡོད། ཐེངས་འདིའི་སྤྱི་མཐུན་ཉིན་མོར་གལ་ཆེ་ཤོས་ལོ་འཁོར་12་རེའི་མཚམས་སུ་སྲུང་བརྩི་ཞུ་བའི་ཧིན་རྡུའི་ཆོས་ཕྱོགས་ཀྱི་མ་ཧཱ་ཀུམ་མེ་ལ་ཞེས་དུས་ཆེན་ཧ་ཅང་གཞི་རྒྱ་ཆེན་པོ་ཞིག་ཨུ་ཏར་པྲ་དེཤ་མངའ་སྡེའི་རྒྱལ་ས་པྲ་ཡག་རཱཇ་འམ་དེ་སྔ་ཨ་ལ་བཱད་ཞེས་འབོད་པ་དེའི་ནང་བདུན་ཕྲག་འགའ་ཤས་རིང་འཚོགས་ཏེ་ཕྱོགས་གང་ས་ནས་དད་ལྡན་མང་ཚོགས་ས་ཡ་འགའ་ཤས་བཅར་གྱི་ཡོད་པའི་དུས་ཚིགས་ཤིག་ཀྱང་འཁེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་ལོ་ངོ་26་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་འདུག། གནས་ཚུལ་རྒྱས་པ་གཤམ་ལ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་དམངས་གཙོའི་རྩ་ཁྲིམས་གཏན་འབེབས་ཀྱིས་མི་སེར་རྒྱལ་ཁབ་ཏུ་གྱུར་པ་གི་ཉིན་མོ་ཐེངས་76་པ་སྲུང་བརྩི་གནང་བ་གི་གནས་ཚུལ་ཟིག་ཡོད། རྒྱ་གར་རྒྱལ་ཡོངས་དང་ལྷག་པར་རྒྱ་གར་རྒྱལ་ས་ལྡི་ལི་གི་ནང་དུ་རྒྱ་གར་གཞུང་མང་གཉིས་ཀ་གིས་རྒྱ་གར་གྱི་དམངས་གཙོའི་རྩ་ཁྲིམས་གཏན་འབེབས་གནང་ནས། རྒྱ་གར་མི་སེར་རྒྱལ་ཁབ་ཏུ་གྱུར་པ་གི་དུས་དྲན་ཐེངས་76་པ་དེ་བཞིན་སྤྱི་ཟླ་དང་པོ་གི་ཚེས་པ་26་གི་ཉི་མ་སྲུང་བརྩི་གཟབ་རྒྱས་གནང་གི་ཡོད་པ་དང་མཚུངས། བོད་མིའི་སྒྲིག་འཛུགས་ཀྱིས་ཀྱང་བཞུགས་སྒར་གངས་སྐྱིད་དུ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དྲུང་ཆེ་རིམ་པ་སོགས་ལྷན་འཛོམས་ཀྱིས་རྒྱ་གར་མི་སེར་རྒྱལ་ཁབ་ཀྱི་ཉི་མ་སྲུང་བརྩི་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ནས། བོད་ཕྱི་ནང་གི་བོད་མི་ཚང་མ་གི་ཚབ་ཞུས་ནས་རྒྱ་གར་གཞུང་དམངས་ལ་འཚམས་འདྲི་ཞུ་བ་དང་འབྲེལ། རྒྱ་གར་གྱི་དམངས་གཙོའི་རྩ་ཁྲིམས་ནི་ཕོ་མོ་དང་རིགས་རུས་དབྱེ་འབྱེད་མེད་པ་དང་། རང་དབང་དང་འདྲ་མཉམ་དགོས་པར་འཁོད་པ་བཅས་མིག་ལྟོས་འཕེར་བ་ཟིག་ཡིན་པས། བོད་མི་ཚོས་རྒྱ་གར་ལ་མིག་ལྟོས་གནང་དགོས་པ་གི་གལ་གནད་ཀྱི་སྐོར་གསལ་སྟོན་གནང་གི་འདུག། ད་རྒྱ་གར་གྱི་རྩ་ཁྲིམས་དེ་བལྟས་པ་འདྲ་བྱས་ན། འདི་ནང་ལ་སྡེ་ཚན་བཞི་བྲིས་ཡོད། གཅིག་འདི་རེད། ཁྲིམས་ཀྱི་ཐོག་ནས་ཆོལ་ཁ་ཁྱད་པར་ཡོད་མ་རེད། ཕོ་མོ་ཁྱད་པར་ཡོད་མ་རེད། རིགས་ཁྱད་པར་མེད། ཚང་མ་ལ་གཅིག་པ་གཅིག་རྐྱང་འདི་བྱས། གཉིས་པ་དེ་ལ་འདི་རང་དབང་རེད། གསུམ་པ་དེ་ལ་འདི་ཡིན་པས། ཚང་མ་གཅིག་པ་ཡིན་པ་གཅིག། ཨ་ནི་བཞི་པ་དེ་ལ་འདི་རེད། མཛའ་མཐུན། ད་འཛམ་བུ་གླིང་ག་པར་རྒྱལ་ཁབ་ག་འདྲ་ཞིག་བལྟས་པ་འདྲ་བྱས་ན་རྒྱ་གར་ནང་གི་ སྐད་ཡིག་འདྲ་མ་འདྲ། ག་སོགས་རེད། ལུགས་སྲོལ་འདྲ་མ་འདྲ་ང་ཚོ་རེ་ལུགས་སྲོལ་རེ་རེ་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་རང་ཚོ་རིག་གཞུང་ཡང་ཏོག་ཙམ་མ་འདྲ། ད་དེ་འདྲའི་མ་འདྲ་མང་པོ་ཅིག་ནང་ལ་རྒྱ་གར་རྒྱལ་ཁབ་འདི་དངོས་གནས་དྲང་གནས་ཧ་ལས་པའི་ད་ལོ་ངོ་མང་པོ་འདི་འདྲའི་ཅིག་མང་གཙོའི་ལམ་ལུགས་འདི་གནས་ཐུབ་པ་འདི་གཟི་བརྗིད་རེད་བསམ་བསྡད་ཀྱི་འདུག་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་མང་གཙོའི་ལམ་ལུགས་བྱས་ནས་ཡང་བར་དུ་བར་དུ་དཀའ་ངལ་འཕྲད་ཡང་འཐོར་ཡང་བསྐྱར་གསོ་བྱས་པ་དེ་འདྲའི་མང་པོ་བྱུང་འདུག་ཨ། ཡིན་ན་རྒྱ་གར་དེ་འོས་ཐོབ་ཚར་ནས་གཅིག་གིས་གཅིག་ལ་རྩིས་སྤྲད་བྱས་བརྩི་བཀུར་བྱས་གུས་བརྩི་ཞུ་ཡ་དེ་ང་ཚོའི་བོད་པའི་དཔེ་ལྟ་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་དྲན་གྱི་འདུག་གཞན་ཡང་སྲིད་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ནས་འདི་ལོ་རྒྱ་གར་གྱི་དམངས་གཙོའི་རྩ་ཁྲིམས་གཏན་འབེབས་དུས་དྲན་གྱི་བརྗོད་གཞི་གཙོ་བོ་ནི། རྒྱ་གར་གྱི་རིག་གཞུང་སོགས་ཡར་རྒྱས་ལ་དམིགས་པ་གི་རྒྱ་གར་བ་གི་གསེར་གྱི་དུས་སྐབས་ཞེས་འཁོད་ཡོད་པ་དང་། རྒྱ་གར་ནི་བོད་མི་ཚོར་བཀའ་དྲིན་ཧ་ལས་པ་གི་ཆེན་པོ་དང་ང་ཚོའི་གནས་ཚང་ཡིན་པ་སོགས་ཀྱིས། རྒྱ་གར་གཞུང་མང་གཉིས་ཀར་བོད་མི་ཚོ་སེམས་ཐག་ཤིན་ཏུ་ཉེ་བ་དང་། གོང་ས་མཆོག་གིས་དུས་རྟག་ཏུ་རྒྱ་གར་ནི་ཧ་ཅང་རྩ་ཆེན་པོ་ཡིན་པར་བཀའ་གནང་གི་ཡོད་པ་བཅས། རྒྱ་གར་གཞུང་མང་གཉིས་ཀ་ལ་བཀའ་དྲིན་རྗེས་དྲན་གནང་གི་འདུག་མང་གཙོའི་གི་ད་བཅའ་ཁྲིམས་དེ་1948སྤྱི་ཟླ་11གི་ཏ་རིག་4ཡིན་པས། དེའི་སྐབས་དེ་བཅའ་ཁྲིམས་ཀྱི་མཐའ་མ་ཚོགས་ཆུང་ད་ལྟ་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་དེ་དེའི་སྐབས་དེ་ཌོག་ཊར་ཨམ་བེད་ཀར་རེད་པ། ཁོ་རང་ཚོ་འཆམ་པོ་བྱས་ནས་1950ཟླ་བ་དང་པོའི་ཏ་རིག་26ལ་ད་དེ་འདྲའི་གི་སྲུང་བརྩི་ཞུ་ཡ་དེ་འགོ་འཛུགས་གནང་བ་རེད། ད་སྤྱིར་བཏང་ད་ང་ཚོ་བོད་མི་ཡིན་པའི་ཆ་ནས་ད་རྒྱ་གར་ང་ཚོའི་བཀའ་དྲིན་ཧ་ལས་པ་ཆེན་པོ་ཅིག་གི་རྒྱལ་ཁབ། ང་ཚོ་གི་གནས་སྟངས་ག་ཚོད་རེད་དེ་ཡིན་པའི་ཆ་ནས་ད་བོད་པ་ཚང་མ་གི་རྒྱ་གར་དེ་ལྷག་པར་དུ་ང་ཚོའི་གི་བོད་པའི་གི་སེམས་ལ་ཉེ་བོ་ཞེ་པོ་ཞིག་གོང་ས་སྐྱབས་མགོན་ཆེན་པོ་གི་ག་དུས་ཡིན་ན་རྒྱ་གར་རྩ་ཆེན་པོ་ཅིག་དང་ང་ཚོ་ལ་ཅིག་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་པ་ཅིག་འདི་བསྟན་གནང་དགོས་གསུངས་གནང་དགོས་པ། ཉི་མ་འདིར་རྒྱ་གར་རྒྱལ་ས་ལྡི་ལི་གསར་པ་གི་ནང་རྒྱ་གར་གཞུང་གིས་གནམ་ས་མཚོ་གསུམ་གྱི་དམག་ངོམ་གྱིས་མཚོན། རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་སོགས་ཆེས་མཐོའི་དཔོན་རིགས་རྣམ་པ་ཞལ་འཛོམས་ཀྱིས། རྒྱ་གར་མི་སེར་རྒྱལ་ཁབ་བམ་དམངས་གཙོའི་དུས་དྲན་གྱི་ཉིན་མོ་གཟབ་ཅིང་རྒྱས་པ་སྲུང་བརྩི་གནང་བ་གི་སྟེང་། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས། རྒྱ་གར་གྱི་མི་སེར་རྒྱལ་ཁབ་འདི་ནི་དམངས་གཙོའི་ལམ་སྲོལ་གྱི་རྩ་ཁྲིམས་ཀྱི་ལམ་ནས་འགོ་བཙུགས་པ་ཟིག་ཡིན་པས། རྩ་ཁྲིམས་ཀྱི་དགོངས་པ་གཅིག་འཛིན་གྱི་བསམ་བློ་ནི་ཧ་ཅང་གལ་ཆེན་ཡིན་པ་དང་། ཕྱོགས་མཚུངས་རྒྱ་གར་སྟོབས་འབྱོར་ལྡན་པ་གི་ལམ་དུ་ཕྱོགས་དགོས་པ་འགངས་ཆེན་ཡིན་པ་གི་སྐོར་ལམ་སྟོན་ཕེབས་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། རིང་མིན་ཚོགས་གཏན་འཁེལ་བའི་Geneva Summit for Human Rights ཞེས་པའི་འགྲོ་བ་མིའི་ལྷན་ཚོགས་ཀྱི་ཐེངས་17པའི་ཐོག་ཉེ་དུས་བོད་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་སུ་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནད་དོན་ངོ་སྤྲོད་གནང་རྒྱུའི་གོ་སྐབས་གནང་རྒྱུ་ཡིན་པའི་སྐོར་སུད་སི་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། དེ་ཡང་སྤྱི་ཟླ་དང་པོའི་ཚེས་26གི་ཞོགས་པ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས། Geneva Summit ཞེས་པའི་ལྷན་ཚོགས་ཀྱི་སྒྲིག་ཁོངས་སུ་སུད་སི་བོད་ཀྱི་བུད་མེད་ཚོགས་པ་མཉམ་ཞུགས་གནང་པའི་བརྒྱུད་རིམ་གྱི་ཁྲོད་ད་བར་བོད་དོན་ངོ་སྤྲོད་ཇི་ཙམ་གནང་ཡོད། རིང་མིན་ཚོགས་གཏན་འཁེལ་བའི་ལྷན་ཚོགས་ཐེངས་17པའི་ཐོག་བོད་དོན་ངོ་སྤྲོད་དང་ཆབས་ཅིག་ཚོགས་ཆེན་གྱི་དཔྱད་གཞིར་ཞུ་སྦྱོར་སྙན་ཞུ་ག་རེ་གནང་རྩིས་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ང་རང་ཚོ་དེ་Geneva Summit དེ་ང་རང་ཚོ་དེ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ད་གལ་ཆེ་ཤོས་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་སྒང་ལ་ད་ལྷན་ཚོགས་དེ་ཨ་ནི་ལོ་ལྟར་རེ་བཞིན་འདུག་སེ་བྱས་ནས་ལྷན་ཚོགས་ཚུགས་དགོས་རེད། ད་དེ་ཚུགས་པའི་སྐབས་ལ་ཨ་ནི་ང་རང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་ཨ་ནི་འདུག་སེ་བྱས་ནས་ང་ཚོའི་བོད་པའི་གི་ཨ་ནི་བོད་པའི་གི་ཐོག་ལ་ཨ་ནི་གཏམ་བཤད་གནང་མཁན་གྱི་འདུག་སེ་བྱས་ནས་ང་ཚོས་དེ་གདན་འདྲེན་ཞུ་གི་ཡོད་རེད། བོད་ཀྱི་ཆབ་སྲིད་ཀྱི་བཙོན་ཟུར་པ་མང་པོ་ཅིག་བྱས། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན། ད་ག་ནང་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལ་ཕྱག་ལས་གནང་མཁན་གྱི་ཨ་ནི་ལས་བྱེད་རྣམ་པ། འཐབ་རྩོད་པ་དེ་འདྲ་མང་པོ་ཅིག་འདུག་སེ་བྱས་ནས་ང་ཚོའི་གི་ཨ་ནི་སྡིངས་ཆ་འདིའི་སྒང་ལ་ཨ་ནི་གཏམ་བཤད་གནང་ཡ་གི་ང་ཚོས་འདུག་སེ་བྱས་ནས་གོ་སྐབས་སྤྲོད་ཐུབ་པ་བྱུང་སོང་ཞུ་ཡས་ཡིན། Geneva Summit ཞེས་པའི་ལྷན་ཚོགས་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་གཙོ་བོ་འཛམ་གླིང་འདིའི་སྒང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོའི་བྱ་སྤྱོད་ངན་པའི་རིགས་ཐེར་འདོན་བྱེད་སའི་སྡིངས་ཆ་ཞིག་རེད། ང་ཚོས་གོ་སྐབས་བཟུང་སྟེ་རིང་མིན་ཚོགས་གཏན་འཁེལ་བའི་ལྷན་ཚོགས་ཐེངས་17པའི་ཐོག་ ཉེ་ལམ་བོད་ནས་ཕེབས་པའི་ཆབ་སྲིད་ཀྱི་བཙོན་ཟུར་རྣམ་སྐྱིད་ལགས་གདན་ཞུས་ཀྱིས་རང་གི་ལུས་ཐོག་ཏུ་མྱངས་པའི་གནས་ཚུལ་རྣམས་ཡིག་ངག་གཉིས་ནས་ལྷན་ཚོགས་ཀྱི་དཔྱད་གཞིར་ངོ་སྤྲོད་ཞུ་རྒྱུའི་འབད་བརྩོན་གནང་བཞིན་ཡོད་ཅེས། ཇི་ནི་ཝ་གི་ད་ད་ལྟ་ལྷན་ཚོགས་ཐེངས་17པ་འདི་ཨ་ནི་སྤྱི་ཟླ་2པའི་གི་ཚེས་18ཉིན་མོ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལན་ང་རང་ཚོ་ཨ་ནི་དེའི་གི་ལྷན་ཚོགས་དེའི་ནང་ལ་ཨ་ནི་བོད་པའི་བོད་དོན་ཐོག་ལ་ཨ་ནི་གཏམ་བཤད་གནང་མཁན་ད་ལྟ་ཉེ་ཆར་བོད་ནས་འབྱོར་བའི་གི་ཨ་ནི་འཇིགས་སྣང་མེད་པའི་གི་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་འདུག་སེ་ང་ཚོས་གི་གདན་འདྲེན་ཞུ་ཡའི་གོ་སྐབས་བྱུང་སོང་ཞུ་ཡས་ཡིན། ཁོ་རང་གིས་ད་ལྟ་དེ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་ཀྱི་བཙོན་པ་མང་པོ་ཞིག་ད་སྔ་བཙོན་ཁང་ནང་ལ་མྱངས་སྡོད་པའི་གི་ཨ་ནི་ལོ་རྒྱུས་ཤིག་འདུག་སེ་ད་ལན་གཏམ་བཤད་གནང་ཡ་རེད་ཤག། ཇི་ནི་ཝ་སམ་མིཊ་ཞེས་པའི་ཚོགས་པའི་སྒྲིག་ཁོངས་སུ་སུད་སི་བོད་ཀྱི་བུད་མེད་ཚོགས་པ་ཕྱི་ལོ་2010ལོར་མཉམ་ཞུགས་ཀྱིས་ཆབ་སྲིད་ཀྱི་བཙོན་ཟུར་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་བཀའ་བློན། དེ་མིན་བོད་དོན་འཐབ་རྩོད་པ་སོགས་ཁྱོན་བསྡོམས་མི་ལོ་15འི་རིང་མི་གྲངས་14གདན་ཞུས་ཀྱིས་བོད་དོན་ངོ་སྤྲོད་གནང་རྒྱུའི་གོ་སྐབས་ཡག་པོ་བྱུང་ཡོད་འདུག། ཇི་ནི་ཝ་སམ་མིཊ་ཞེས་པའི་ཚོགས་པ་འདི་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དེབ་སྐྱེལ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གི་འགན་ཁག་ལ་གཞུང་འབྲེལ་མིན་པའི་ཚོགས་པ་གཞན་ཚོའི་རམ་འདེགས་འོག་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་ཤིག་ཡིན་པ་དང་། ཚོགས་པ་འདིའི་དམིགས་ཡུལ་གཙོ་བོ་ནི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་གཏན་འབེབས་མཛད་པའི་ཡོངས་ཁྱབ་ཁྲིམས་ཡིག་གི་དགོངས་དོན་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོར་སྐྱོན་བརྗོད་དང་ཆབས་ཅིག་རྒྱལ་སྤྱིའི་ཁྱོན་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཚོར་གནོན་ཤུགས་སྤྲོད་དགོས་པའི་སྐུལ་ལྕག་ཞུ་རྒྱུའི་དམིགས་ཡུལ་རེད་འདུག། དེ་བཞིན་རྣམ་སྐྱིད་ལགས་སུད་སིར་ཕེབས་ཐོག་འདིར་བོད་རིགས་རྣམས་ལ་ཟུར་དུ་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནས་ཚུལ་ངོ་སྤྲོད་ཀྱི་ཚོགས་འདུ་ཞིག་ཀྱང་སྤྱི་ཟླ་2པའི་ཚེས་22ཉིན་གནང་གཏན་འཁེལ་ཡོད་ཅེས་དང་། དེ་བཞིན་སྤྱི་ཟླ་2པའི་ཚེས་18ཉིན་གྲོང་ཁྱེར་ཇི་ནི་ཝའི་ནང་འཚོགས་གཏན་འཁེལ་བའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་དང་། དེ་མིན་སུད་སི་གྲོང་ཁྱེར་ཛུ་རིག་གི་ནང་ཚེས་22ཉིན་འཚོགས་གཏན་འཁེལ་བའི་ལྷན་ཚོགས་ཁག་སོ་སོར་བོད་རིགས་གཞོན་སྐྱེས་གང་མང་མཉམ་ཞུགས་དགོས་པའི་རེ་སྐུལ་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས། བོད་དེ་སྔ་མོ་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། བོད་དང་རྒྱ་གར་དབར་ས་མཚམས་ཡོད་པ་ལས། རྒྱ་གར་དང་རྒྱ་ནག་དབར་ལ་ས་མཚམས་ཀྱི་གནད་དོན་མེད་པའི་སྐོར་གསུངས་འདུག། ཕྱི་ལོ་2025ཟླ་བ་དང་པོའི་ཚེས་24ཉིན་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ཨིན་དྲ་ན་གར་དུ་ཁོར་ཡུག་དང་བདེ་འཇགས་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་རྣམ་གཉིས་ནས་དབུ་བཞུགས་གནང་ཡོད་པ་དང་། སྐབས་དེར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་བོད་དེ་སྔ་མོ་ནས་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ནན་བརྗོད་གནང་འདུག། McMahon line का रिकॉग्निशन जो है 1914 में हुआ है। तो उस वक्त में Tibet was an independent country। Tibet जो है एक आज़ाद एक कंट्री था। तो उस वक्त में མེག་མོ་ཧོན་གྱི་ས་ཚིགས་དེ་ཕྱི་ལོ་1914ལོར་ངོས་འཛིན་ཐོབ་པ་ཞིག་རེད། སྐབས་དེར་བོད་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། བོད་ལ་རོགས་པ་བྱ་རྒྱུ་དེ་རྒྱ་གར་ལའང་གལ་ཆེན་པོ་ཡིན་པ་གསུངས་ཤིང་། སྐབས་དེ་དུས་རྒྱ་གར་དབྱིན་ཇིའི་གཞུང་གི་ཕྱི་སྲིད་དྲུང་ཆེ་ཧེན་རི་མེག་མོ་ཧོན་ཡིན་པ་དང་། ཁོང་གིས་ཕྱི་ལོ་1914ལོར་སིམ་ལར་བོད་ཀྱི་སྐུ་ཚབ་གདན་ཞུ་གནང་སྟེ། ཤིང་སྟག་སིམ་ལའི་ཆིངས་ཡིག་ལ་མཚན་རྟགས་བཀོད་ནས་གཏན་འབེབས་བྱུང་ཡོད་པ་དང་། དེ་ནི་ང་ཚོའི་ལོ་རྒྱུས་ལ་གལ་ཆེན་པོ་ཞེ་དྲག་རེད། ཚང་མས་མཁྱེན་གསལ་རེད། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་ཁ་ལ་འཁྱེར་ནས་འགྲིག་མ་འགྲིག་མང་པོ་ཞེ་དྲག་ལབ་ཀྱི་ཡོད། ས་གནས་དེའི་ནང་གནད་ཡོད་མི་སྣ་ཕེབས་དུས་རྒྱ་ནག་གིས་ག་དུས་ཡིན་ཡང་དགག་བྱ་བྱེད་ཀྱི་ཡོད། སོང་ཙང་ང་ཚོས་ཤེས་དགོས་ཡ་དེ་ཕྱི་ལོ་1914ལོར་སིམ་ལའི་ཆིངས་ཡིག་གཞིར་བཞག་གིས་ཨ་རུ་ན་ཅལ་གྱི་ཚུར་ཕྱོགས་སུ་རྒྱ་གར་དང་ཕར་ཕྱོགས་སུ་བོད་ཀྱི་ས་ཁུལ་ཡིན་པ་དེ་ཤེས་པ་བྱེད་དགོས་ཞེས་གསུངས་སོང་། मैं 2017 को मैं अपना टेन्योर में जो मैं his holiness को मैं अरुणाचल प्रदेश में इनवाइट करके लेके आया, तो वहाँ में मीडिया में काफ़ी चर्चा हुआ। चाइनीज़ ने काफ़ी स्ट्रॉन्ग ऑब्जेक्शन उन लोग ने किया है कि his holiness को यहाँ नहीं པད་མ་མཁའ་འགྲོ་མཆོག་གིས་མུ་མཐུད་གསུངས་དོན། ཁོང་གིས་ཕྱི་ལོ་2017ལོར་ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་འགན་འཁུར་བཞེས་བཞིན་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་གདན་འདྲེན་ཞུས་པ་དང་། སྐབས་དེར་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་མང་པོ་ཐོན་པ་དང་། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་ནང་ཆིབས་བསྒྱུར་གནང་ན་འགྲིག་གི་མེད་པའི་སྐོར་དགག་བྱ་ཤུགས་ཆེ་བྱས་ཡོད། བྱས་ཙང་ང་ཚོས་བོད་དང་མཉམ་དུ་ས་མཚམས་ཡོད་པ་མ་གཏོགས་རྒྱ་ནག་དང་མཉམ་དུ་ས་མཚམས་མེད། གཉིས་པ་དེ་ལ་ང་ཚོའི་ལུང་པ་དང་མངའ་སྡེའི་ནང་མི་སྣ་སུ་ཞིག་གདན་འདྲེན་ཞུ་དགོས་མིན་དེ་ང་ཚོ་ལ་རང་དབང་ཡོད་ཅེས་ཞུས་ཡོད་པའི་སྐོར་གསུངས་འདུག། གཞན་ཡང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་ད་དུང་། ཚོགས་འདུའི་བརྗོད་གཞི་དང་འབྲེལ་ཏེ་རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་བཞུར་རྒྱུན་དུ་འཛམ་གླིང་གི་ཆུ་རགས་ཆེ་ཤོས་ཤིག་རྒྱག་འཆར་ཡོད་པ་དེ་ཨ་རུ་ན་ཅལ་མི་མང་དང་རྒྱ་གར་ཁྱོན་ཡོངས་ལ་བློ་འཚབ་བྱ་དགོས་པའི་གནད་དོན་ཞིག་རེད་ཅེས་ཀྱང་གསུངས་ཡོད་པ་རེད། མཛད་སྒོའི་ཐོག་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་ཨེ་ཤི་ཡའི་ནང་བོད་མཐོ་སྒང་དེ་བཞིན་ས་ཆའི་གནས་བབ་དང་ཁོར་ཡུག་གང་གི་ཆ་ནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། ང་ཚོ་རྒྱ་གར་ལྟ་བུ་ཆ་མཚོན་ན་རྒྱ་གར་ནང་རྒྱུག་བཞིན་པའི་ཆུ་བོ་མང་ཆེ་བའི་འབྱུང་ཁུངས་དེ་བོད་ཆགས་ཀྱི་ཡོད་པ་རེད། བོད་ནང་རྒྱ་ནག་གིས་འཛུགས་སྐྲུན་གྱི་ཡར་རྒྱས་ལ་ཁ་གཡར་ནས་བོད་ནང་གི་རང་བྱུང་གཏེར་ཁ་སྔོག་འདོན་གྱི་ལས་གཞི་མང་པོ་སྤེལ་ནས་ཁོར་ཡུག་ལ་ཉེན་ཚབས་དང་ལྷག་པར་དུ་ཕྱི་ལོ་2000་ལོ་ནས་བོད་ནང་ཆུ་མཛོད་གློག་འདོན་190་ལྷག་བཟོ་སྐྲུན་བྱས་ཡོད་པ་མ་ཟད། ཉེ་བའི་ཆར་ཨ་རུ་ན་ཅལ་གྱི་ས་མཚམས་ཀྱི་ཉེ་འཁྲིས་ཀོང་པོ་ཉིང་ཁྲིའི་མེ་ཏོག་རྫོང་གི་ཡར་ཀླུང་གཙང་པོའི་སྨད་ཕྱོགས་ཀྱི་བཞུར་རྒྱུན་དུ་འཛམ་གླིང་གི་ཆུ་རགས་ཆེ་ཤོས་ཤིག་རྒྱག་འཆར་ལ་རྒྱ་ནག་གཞུང་གིས་ཆོག་མཆན་སྤྲོད་ཟིན་པ་དེར། ང་ཚོ་ཨ་རུ་ན་ཅལ་མི་མང་དང་རྒྱ་གར་ཡོངས་ལ་བློ་འཚབ་བྱ་དགོས་པའི་གནད་དོན་ཞིག་རེད་ཅེས་གསུངས་གནང་སོང་། མཛད་སྒོའི་ཐོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་དབུས་པའི་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཏ་པི་གའོ་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་དང་། ཨ་རུ་ན་ཅལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏར་ཏ་ར་ལགས་དང་། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཐོག་མར་སྐུ་ཞབས་ཕི་ཀེ་ཐོང་ཀོང་ལགས་བཅས་ཕེབས་བཞུགས་གནང་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བགྲོ་གླེང་གི་ཚོགས་འདུ་དེའི་ཐོག་ཕྱི་ལོ་1959ལོར་བོད་མི་རྣམས་ཐོག་མར་བཙན་བྱོལ་དུ་སླེབས་སྐབས་སོ་སོའི་ལུང་པར་གང་མགྱོགས་ལོག་ཐུབ་པའི་རེ་བ་ཆེན་པོར་བཅངས་ཡོད་པ་གསུངས་ཤིང་། བོད་དང་རྒྱ་གར་དབར་གནའ་སྔ་མོ་ནས་ཆོས་དང་རིག་གཞུང་། སྐད་ཡིག་སོགས་གང་ཅིའི་ཐད་ནས་འབྲེལ་བ་དམ་ཟབ་ཡོད་པ་དང་། རྒྱ་གར་དབུས་ས་གཉིས་ཀྱི་གཞུང་གི་མཐུན་འགྱུར་རོགས་རམ་དང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་མིའི་ངོ་བོ་དང་རྩ་དོན་གསོན་པོར་གནས་ཡོད་པས། རྒྱ་གར་དབུས་ས་གཉིས་ཀྱི་གཞུང་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་དོན་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་ཡང་ཉིན་རྒྱབ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་རྒྱ་གར་གྱི་བོད་རིག་པ་བ་སྐུ་ཞབས་ཝི་ཇེ་ཀ་རན་ཏི་རྣམ་གཉིས་ནས་རྒྱ་གར་གྱི་བདེ་འཇགས་ཀྱི་འགན་འཁུར་དང་རྒྱ་ནག་གིས་བོད་ནང་གཏེར་ཁ་སྔོག་འདོན་གྱིས་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེ་གཏོང་བཞིན་པ་སོགས་ཀྱི་ཐད་ངོ་སྤྲོད་དང་མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་བྱང་ཐང་དང་རི་བོ་ཇོ་མོ་གླང་མས་གཙོས་མངའ་ཁུལ་མང་དག་ཞིག་རྒྱ་ནག་རྒྱལ་ཡོངས་ཀྱི་སྲུང་སྐྱོབ་སྤྱི་གླིང་ཁོངས་སུ་མཉམ་བསྲེས་བྱེད་རྒྱུའི་འཆར་གཞི་ཡོད་འདུག་དེ་ཡང་བོད་རང་སྐྱོང་ལྗོངས་ས་གནས་སྲིད་གཞུང་གིས་ཐག་གཅོད་བྱས་པའི་གནས་ཚུལ་ཞིག་རྒྱ་ནག་ཉིན་རེའི་གསར་ཤོག་ཞེས་པའི་ནང་གནས་ཚུལ་བཀོད་འདོན་བྱུང་བར་གཞིགས་ན། བོད་རང་སྐྱོང་ལྗོངས་མངའ་ཁུལ་ཁོངས་སུ་གཏོགས་པའི་བྱང་ཐང་དང་རི་བོ་ཇོ་མོ་གླང་མ། ཡར་ཀླུང་གཙང་པོ། ཆུ་རྒྱུན་གཙང་པོ་ཁག་ཅིག་བཅས་པ་རྒྱ་ནག་རྒྱལ་ཡོངས་ཀྱི་སྲུང་སྐྱོབ་སྤྱི་གླིང་ཁོངས་སུ་མཉམ་འཇུག་བྱེད་རྒྱུ་ཡིན་འདུག་གནས་ཚུལ་ནང་གསལ་ལྟར་ན། གོང་དུ་ཞུས་པའི་རི་བོ་དང་གཙང་པོའི་ཆུ་རྒྱུན་དེ་དག་ནི་ཁོར་ཡུག་དང་ས་གཞིའི་ངོ་བོའི་ཐད་ནས་གཅེས་སྲུང་བྱེད་འོས་པ་ཤ་སྟག་ཡིན་པ་དང་། དེ་དག་གི་ས་གཞིའི་རྒྱ་ཁྱོན་ནི་སྤྱི་ལེ་མི་ཊར་400000་ཙམ་ཆགས་ཀྱི་ཡོད་པ་ནི་བོད་རང་སྐྱོང་ལྗོངས་ཀྱི་རྒྱ་ཁྱོན་གསུམ་ཆ་གཅིག་ཙམ་ཆགས་ཀྱི་ཡོད་འདུག་པ་དེས་རྒྱལ་ཡོངས་ཀྱི་ས་ཆའི་རྒྱ་ཁྱོན་36%་ཡིན་འདུག་པ། རང་བཞིན་གྱིས་བོད་དེ་བཞིན་རྒྱལ་ཡོངས་ཀྱི་སྤྱི་གླིང་གི་རྒྱ་ཁྱོན་ཆེ་ཤོས་ཤིག་ཆགས་ཀྱི་ཡོད་ལུགས་བཀོད་འདུག་གོང་དུ་ཞུས་པའི་གནས་ཚུལ་ནང་མུ་མཐུད་ནས་བཀོད་པ་ལྟར་ན། བོད་རང་སྐྱོང་ལྗོངས་མངའ་ཁུལ་གྱི་ས་གནས་སྲིད་གཞུང་ནས་ཕྱི་ལོ་2014་ལོ་ནས་བཟུང་མངའ་ཁུལ་དུ་ཚན་རིག་གི་ལམ་ནས་ས་གཞི་དང་རང་བྱུང་གི་གནས་སྟངས་སོགས་བརྟག་དཔྱད་བྱས་པའི་ཐོག་ནས། རི་བོ་ཇོ་མོ་གླང་མ་དང་བྱང་ཐང་མངའ་ཁུལ་སོགས་རྒྱལ་ཡོངས་སྤྱི་གླིང་ཁོངས་སུ་མཉམ་འཇུག་བྱེད་ཐབས་བྱེད་བཞིན་ཡོད་ལུགས་བཀོད་པ་དང་ཆབས་ཅིག་བྱང་ཐང་མངའ་ཁུལ་གྱི་སྲུང་སྐྱོབ་ས་ཁུལ་དེ་དག་འཆར་གཞིའི་ནང་བཀོད་ཟིན་པ་དང་། དེ་རྗེས་མངའ་ཁུལ་དེ་དག་རྒྱལ་ཡོངས་སྤྱི་གླིང་གིས་མཉམ་བསྲེས་བྱེད་རྒྱུ་ཡིན་འདུག་ས་གནས་སྲིད་གཞུང་ནས་གོང་ཞུས་མངའ་ཁུལ་གཞན་གྱི་ཐོག་སྒྲིག་གཞི་དང་ལྡན་པ་ཞིག་གི་ཐོག་ནས་མཉམ་བསྲེས་བྱེད་རྒྱུར་བཀོད་སྒྲིག་བྱེད་རྒྱུ་ཡིན་ཞེས་ཀྱང་བཀོད་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཡོ་རོབ་ཌེན་མག་ཏུ་བོད་དོན་ཞུ་སྐུལ་གྱི་ལས་རིམ་མཇུག་སྒྲིལ་བྱུང་ཡོད་ཅིང་། ཌེན་མག་གི་སྲིད་བློན་ཟུར་པ་དང་བྱང་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཨན་ཌེས་ཧྥོག་ར་སྨུ་མུ་སེན་མཆོག་གིས་ཆེད་འཛུགས་གནང་བའི་དམངས་ཁྲོད་མནའ་འབྲེལ་མཐུན་ཚོགས་ཀྱི་འགོ་ཁྲིད་སོགས་དང་མཇལ་འཕྲད་གནང་འདུག་དེ་ཡང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཡོ་རོབ་བྱང་ཕྱོགས་ཌེན་མག་གི་རྒྱལ་ས་ཁོ་པིན་ཧེ་གན་དུ་སྤྱི་ཟླ་དང་པོའི་ཚེས་13་ནས་དབུ་འཛུགས་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་ལྟར། ཀོ་པིན་ཧེ་གན་གྱི་གྲོང་ཁྱེར་ཟུར་གཅིག་ཏུ་ཆགས་པའི་རང་སྐྱོང་ཁུལ་ཁྲིས་ཊ་ནི་ཡ་གི་གནས་བབ་ལ་ལྟ་སྐོར་གནང་ཡོད་ཅིང་། ཌེན་མག་གི་སྲིད་བློན་ཟུར་པ་དང་བྱང་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཨན་ཌེས་ཧྥོག་ར་སྨུ་མུ་སེན་མཆོག་གིས་ཆེད་འཛུགས་གནང་བའི་དམངས་གཙོའི་མནའ་འབྲེལ་མཐུན་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཇོ་ནཱས་ཕེ་རེ་ལོ་པེ་ལེས་ནར་ལགས་དང་ལས་འཆར་འགན་འཛིན་སོགས་དང་ཐུག་འཕྲད་ཀྱིས་ཌེན་མག་རྒྱལ་ཁབ་ཀྱི་དམངས་གཙོའི་གནས་སྟངས་དང་། དམངས་གཙོའི་རྒྱལ་ཁབ་གཞན་དང་མཇལ་འཕྲད་གནང་ཕྱོགས་གཟིགས་རྟོག་གནང་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་དམངས་གཙོ་གསོལ་རས་ཇི་ལྟར་བསྩལ་བ་ལས་འཕྲོས་ཏེ། བཙན་བྱོལ་བོད་མིའི་དམངས་གཙོའི་སྒྲོམ་གཞི་དང་འཕེལ་རིམ། འོས་བསྡུའི་གནས་སྟངས་དང་མ་འོངས་པར་མཉམ་ལས་གནང་ཕྱོགས་སྐོར་དང་། ཚོགས་འདུ་འདིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་སྡིངས་ཆ་སོགས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་གདན་ཞུ་གནང་སྟེ། ༸གོང་ས་མཆོག་གི་མཛད་འཕྲིན་སྤྱི་དང་། ཁྱད་པར་དུ་དམངས་གཙོ་དང་འབྲེལ་བའི་ཐུགས་བཞེད་ཇི་ཡོད་ངོ་སྤྲོད་ཡོང་ཐབས་སྐོར་བཅས་ཞུས་པར་ཞལ་བཞེས་གང་ལེགས་ཐོབ་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། སྤྱི་འཐུས་ཚོགས་ཆུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཡི་རྒྱལ་ཁབ་ཁག་ཏུ་ཡང་ཡང་ཕེབས་རྒྱུའི་གོ་སྐབས་མེད་པར་བརྟེན། གཞོན་སྐྱེས་དོ་སྣང་ཅན་རྣམས་ལ་མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཁག་རྒྱུས་སྟོན་ཡོང་ཐབས་དང་། ཉིན་ཤས་རིང་རྒྱལ་ས་ཀོ་པན་ཧོ་གན་དུ་༸གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པ་སྟོན་བཞིན་པར་བརྟེན། དོ་སྣང་ཅན་རྣམས་ལ་དངོས་ཤུགས་བརྒྱུད་གསུམ་ནས་གློག་བརྙན་དེ་གཟིགས་རྒྱུའི་སྐུལ་མ་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་པའི་སྐུལ་མ་གནང་བར། སྤྱི་ཚོགས་དྲ་རྒྱའི་སྡེ་ཚན་གྱི་གོ་སྒྲིག་འོག་དངོས་བྱུང་གློག་བརྙན་དེ་དང་འབྲེལ་བའི་སྐོར་བརྙན་ཐུང་བརྒྱུད་བརྡ་ལན་འབུལ་རྒྱུའི་གོ་སྐབས་བྱུང་འདུག། ཕྱོགས་མཚུངས་སྤྱི་ཟླ་དང་པོའི་ཚེས་25ཉིན་ཌེན་མག་བོད་རིགས་ཚོགས་པའི་གོ་སྒྲིག་འོག་རྒྱལ་ས་ཀོ་པན་ཧེ་གན་དུ་གནས་སྡོད་བོད་མི་རྣམས་ལ་གཏམ་བཤད་དང་དྲི་བ་དྲིས་ལན། ས་གནས་འདིར་བོད་དོན་གནས་བབ་ཇི་ཡིན་དང་མ་འོངས་པར་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་ལས་འགན་སྒྲུབ་ཕྱོགས་སོགས་ཀྱི་སྐོར་ལ་ཚོགས་འདུ་གནང་ཡོད་འདུག། ཡང་གསར་འགྱུར་གཞན་ཞིག་ལ། བོད་མི་མང་སྤྱི་འཐུས་ལྷན་ཁང་གིས་ཆེད་འཛུགས་གནང་བའི་ཚོགས་ཆུང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་མཐོ་གྲས་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཀྱི་ལས་དོན་མཇུག་སྒྲིལ་གྱི་སྙན་ཐོ་ཕུལ་ཡོད་འདུག། དེ་ཡང་ཚོགས་དྲུང་ཡིག་ཚང་གི་གནས་ཚུལ་སྤེལ་གསལ་ལྟར་ན། བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་18པའི་གྲོས་ཆོད་དང་འབྲེལ་བའི་ཐོག་ནས། སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་ལས་དོན་སྤེལ་ཕྱོགས་བཅས་པའི་སྒྲིག་གཞིའི་ཐོག་བསྐྱར་ཞིབ་དང་བསྐྱར་བཅོས། ཡང་ན་རང་འཇགས་འཇོག་དགོས་མིན་སོགས་ཀྱི་ཐད། སྤྱི་འཐུས་རྣམ་པའི་དགོངས་འཆར་ཐོག་བསྐྱར་ཞིབ་ཚོགས་ཆུང་ཞིག་ཆེད་འཛུགས་གནང་བའི་ཚོགས་མི་གསུམ་ཡོད་པའི་ཁོངས་སུ། སྤྱི་འཐུས་གོ་བ་བློ་བཟང་ཕན་བདེ་ལགས་ཚོགས་གཙོ་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཚོགས་དྲུང་དུ་བསྐོ་གཞག་བྱུང་བ་དང་། ཡང་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ཚོགས་མི་ཡིན་པ། ཁོང་རྣམས་ནས་སྔ་ལོའི་ལོ་མཇུག་ཕྱི་ཟླ་12པའི་ཚེས་6ཉིན་ལྷན་འཛོམས་གྲོས་བསྡུར་གྱིས་ལས་དོན་སྤེལ་བའི་མཇུག་འབྲས་ལོ་འདིའི་ཕྱི་ཟླ་དང་པོའི་ཚེས་24ཉིན་ལས་བསྡོམས་སྙན་ཞུ་ཕུལ་ཡོད་འདུག། ཚོགས་ཆུང་གི་འཐུས་མི་གསུམ་པོ་ནས་སྤྱི་འཐུས་སྐབས་17པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་ལས་དོན་སྤེལ་ཕྱོགས་ཀྱི་ཐད་སྤྱི་འཐུས་རྣམས་ནས་དགོངས་འཆར་དང་འཆར་ཟིན་སོགས་ལ་བསྐྱར་ཞིབ་གནང་སྒོ་ཁག་ལ་ཞིབ་འཇུག་གིས་སྙན་ཐོ་ཕུལ་བ་དེའི་ནང་གནད་དོན་གང་གི་ཐོག་བསྐྱར་བཅོས་དགོས་མིན་དགོངས་འཆར་སོགས་དམིགས་བསལ་ད་རེས་ཚོགས་དྲུང་གི་སྤྱི་བསྒྲགས་ནང་གསལ་ཁ་བཏོན་གནང་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡིན། ཡོངས་གྲགས་སུ་དང་ལོག་དམག་སྡེ་22ཞེས་རྒྱ་གར་གྱི་མཐའ་སྲུང་དང་ལོག་དམག་སྒར་གྱི་བོད་དམག་ཚོས་རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་ཆེད་མཐའ་མཚམས་སྲུང་སྐྱོབ་ལ་གཟེངས་སུ་ཐོན་པའི་ཞབས་ཞུ་བསྒྲུབས་དང་སྒྲུབ་མུས་ཡིན་པ་རེད། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་རྒྱ་གར་གྱི་དམག་མིའི་དཔའ་རྟགས་རིམ་པ་གསུམ་པ་ཤོ་རེ་ཅཱཀ་ར་བཞེས་མྱོང་མཁན་ཟླ་བ་ཤོ་རེ་ཅཱཀ་ར་ལགས་དང་ལྷན་དུ་དང་ལོག་དམག་སྒར་22ཀྱི་བྱུང་རིམ་དང་གལ་གནད། དེས་རྒྱ་གར་གྱི་རྒྱལ་སྲུང་ཐད་ཞབས་འདེགས་ཇི་ཞུས། ལྷག་པར་ཟླ་བ་ལགས་སྐུ་སྒེར་གྱི་མི་ཚེའི་ལོ་རྒྱུས་སྐོར་དང་འབྲེལ་ཕྱག་དེབ་ཅིག་བཏོན་གནང་བ་དེ་དང་འབྲེལ་ནས། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་དང་གླེང་མོལ་ཞུ་བ་ཞིག་གཤམ་ལ་གསན་གནང་གི་རེད། ཡོངས་གྲགས་སུ་ཀྲུ་ཀྲུ་དམག་མི་ཞེས། དམག་སྡེ་ཨང་22པའི་རྒྱ་གར་གྱི་མཐའ་སྲུང་དང་ལོག་དམག་སྒར་གྱི་བོད་དམག་ཚོས་རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་ཆེད་མཐའ་སྲུང་ཐད་ལ་ཡ་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་རེད། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡ། རྒྱ་གར་དམག་མིའི་དཔའ་རྟགས་རིམ་པ་གསུམ་པ་ཤོ་རི་ཡ་ཅཀ་ར་བཞེས་མྱོང་མཁན་ཟླ་བ་ཤོ་རི་ཡ་ཅཀ་ར་ལགས་དང་ལྷན་དུ། དམག་སྡེ་ཨང་22པ་རེད། ད་ག་ནང་བཞིན་དམག་སྡེ་ཨང་22པའི་ངོས་ནས་རྒྱ་གར་གཞུང་ལ་ཞབས་འདེགས་སོགས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། ཟླ་བ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཟླ་བ་ལགས་ཐོག་མ་དེ་ལ་ཡ་ཟླ་བ་ལགས་ངོས་ནས་དམག་སྡེ་ཨང་22པའི་བྱུང་རིམ་རེད། འདི་བཙུགས་དགོས་དགོས་དམིགས་རེད། འདིའི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། དམག་སྡེ་ཨང་22པ་དེ་ཐོག་མར་དབུ་འཛུགས་གནང་བའི་རྒྱུ་མཚན་རེད་དེ་རེད། ད་ག་སོགས་རེད། 62ལོར་ཡ་བོད་ཀྱི་ས་མཚམས་ལ་ཡ་རྒྱ་གར་དང་རྒྱ་མི་གཉིས་ཀྱི་ཨ་ནི་དམག་འཁྲུག་བྱུང་བ་རེད། དམག་འཁྲུག་62ལོར་ཨ་ནི་ཡི་གེ་ལ་དྭགས་ནས་མི་གི་ཨ་སམ་བར་དུ་ལ་ཡ་མངའ་སྡེ་ལྔ་གི་ང་ཚོ་རྒྱ་གར་དང་བོད་ས་མཚམས་ཤིག་ཡོད་རེད། དེ་ལ་ཡང་དམག་འཁྲུག་བྱུང་རྗེས་རྒྱ་གར་སྐབས་དེ་དུས་སྒང་ལ་ཡང་ཕམ་ཉེས་ཆེན་པོ་བྱུང་བ་ཡོངས་གྲགས་རེད། ཨ་ནི་བྱས་ཙང་དེ་དེའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་བོད་མི་ཚོ་སྐྱབས་བཅོལ་བ་ཚོ་ཡང་ཅིག་མ་འོངས་པ་ལ་ཡང་ཅིག་ཡང་བསྐྱར་ རྒྱ་གར་དང་རྒྱ་མི་གཉིས་ཀྱི་ས་མཚམས་ཐོག་ལ་དམག་འཁྲུག་བྱུང་བ་ཡིན་ན་ཨ་ནི་དེ་ལ་ཡང་བོད་མི་ཚོ་ལ་ཡང་ག་ཟེར་དགོས་རེད། ད་དམག་གི་སྦྱོང་བརྡར་ཞིག་སྤྲད། ཨ་ནི་སྐབས་དེ་དུས་སྒང་ལ་ཡང་ག་རེ་ཟེར་དགོས་རེད། སྟོབས་ཆེན་རྒྱལ་ཁབ་ཨ་རི་གིས་ག་ཟེར་དགོས་རེད། གོ་ལག་མཚོན་ཆ་རེད། ད་ལྟ་ནས་གནམ་མཆོང་རེད། ཚེ་འདི་རིང་ད་གིན་སློབ་སྦྱོང་དང་ད་གིན་དེ་རོགས་རམ་བྱས། གཞན་གྱི་ཨ་ནི་མཐུན་འགྱུར་དམག་གི་མཐུན་འགྱུར་རོགས་རམ་དུ་ཆ་ཚང་རྒྱ་གར་ནས་གནང་བྱས། མ་འོངས་པ་ལ་རྒྱ་གར་དང་ཡང་རྒྱ་མི་གཉིས་ས་མཚམས་ལ་ཡང་འཁོན་འཛིན་འཁྲུག་པ་བྱུང་བ་ཡིན་ན་ཨ་ནི་བོད་པ་ཐམས་ཅད་དེ་ཕ་གིའི་བོད་ནང་ལ་ཕར་གནམ་ཐོག་ནས་གཡུག་གནམ་ས་གང་རུང་ནས་ཕྱིན་བྱས་ཕ་གིའི་ག་ཟེར་དགོས་རེད། ད་དམག་བརྒྱབ་པ་ཡིན་ན་ཨ་ནི་རྒྱ་གར་ལ་ཡང་ཐུགས་ཕན་གསོས་ཡ་ཆེད་དང་དེ་ལས་ཀྱི་ཐུགས་རེ་བྱས་བྱས་ཨ་ནི་དམག་སྒར་དེ་དབུ་འཛུགས་གནང་བ་རེད། བྱས་ཙང་ང་སྐྱབས་བཅོལ་ལ་སླེབས་ནས་ཨ་ནི་ཌལ་ཧོ་སི་བཟོ་གྲྭའི་འགོ་བྱེད་ཡིན། རུམ་བཏགས་དོ་དམ་དང་ཚོང་ལས་རྟིང་ཤོག་ལས་ཀ་བྱས་བྱས་བསྡད་བསྡད་མི་ཡིན། སྐབས་དེ་དུས་སྒང་62གོང་དུ་ཞུས་པ་ནས་62ཀྱི་དམག་འཁྲུག་རྗེས་ལ་ཡང་ཨ་ནི་ག་ཟེར་དགོས་རེད། ད་ཕ་གིའི་དམག་མི་འགྲོ་མཁན་མཐོ་རུ་བྱེད་མཁན་ཕེབས་སོང་ང་། ཁོ་རང་ཚོ་ག་རེ་གསུངས་འདུག་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་མི་དེ་གུང་ཁྲན་དང་ཁ་གཏད་བྱ་ཡའི་ཆེད་དུ་ད་ང་ཚོ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཨ་རིས་མཚོན་ཆ་དང་སོགས་རོགས་རམ་བྱས། ཨ་ནི་རྒྱ་གར་གཞུང་གིས་ཨ་ནི་ག་ཟེར་མཐུན་འགྱུར་རོགས་རམ་བྱས་ནས་ཨ་ནི་ང་ཚོ་རྒྱ་མིས་ང་ཚོ་ལ་ཡང་ད་བཙན་དབང་དེ་སྔོན་ང་རང་ཚོ་བོད་ལ་ཡང་ཅིག་ག་ཟེར་རེད། དེ་ལྟར་དམག་མི་ཚོ་ད་རེས་གང་ཨ་ནི་དང་བླངས་རེད། དེ་ཚོ་གང་ག་ལ་ཡང་སེམས་ཤུགས་དང་ཅིག་ཡོད་ནས་ཨ་ནི་དམག་སྦྱོང་གི་དམག་གི་སྦྱོང་བརྡར་མེད་པ་དེ་གཅིག་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་གོ་དེང་དུས་སུ་ཐོན་པའི་མཚོན་ཆ་མེད་པ་དེ་གཉིས། དེ་འདྲའི་གི་རྐྱེན་པས་ང་ཚོ་བོད་ད་ས་ཡོངས་རྫོགས་རྒྱ་མིས་བཙན་དབང་བྱས་འཕྲོག་ཨ་ནི་གོང་ས་མཆོག་གིས་དབུས་པའི་ང་ཚོ་བོད་མི་མང་པོ་ཞིག་སྐྱབས་བཅོལ་འགྲོ་དགོས་དེ་འདྲ་ཆགས། ད་དེའི་ལན་པོ་ཞིག་སྤྲད་ཞིག་ཐུབ། ད་ཅིག་དགྲ་ཤ་ང་ཚོ་ད་ནི་གོ་ལག་ཆ་དང་ཅིག་དམག་གི་སྦྱོང་བརྡར་བྱུང་བ་ཡིན་ན་ཨ་ནི་མཐའ་མའི་རྒྱལ་ཁབ་ཐོག་ནས་མ་ཐོག་ནས་ཨ་ནི་རྒྱ་མི་གུང་ཁྲན་ཁོང་ལ་ཡང་དགྲ་ཤ་ཞིག་གནས་ཐུབ་ཨ་ཐུབ་བསམ་ས་བྱས། དེ་ཡི་དམིགས་ཡུལ་འདི་ཁུར་བྱས་ང་རང་ཡིན་དུ་ཕྱིན་པ་ཡིན། སྐབས་དེ་དུས་སྒང་དམག་མི་འགྲོ་མཁན་95%གི་དམིགས་ཡུལ་ད་ག་རང་རེད། བོད་དུ་ཕྱིན་བྱས་རྒྱ་མི་ལ་ཡང་ཁ་གཏད་བྱས་བྱས་དེ་སྔོན་ང་ཚོ་རྒྱ་མིས་ཐུབ་ཚོད་བཏང་མཁན་དེ་ལ་ཡང་ཅིག་དགྲ་ཤ་ཞིག་གནས་ཐུབ་ཨ་ཐུབ་བསམ་བསམ་ཅིག་གི་དེ་འདྲས་ཅིག་གི་དམིགས་ཡུལ་འདི་ཁུར་བྱས་ཕྱིན་པ་རེད། ཨ་ནི་བྱུང་ན་ད་ཅིག་བོད་རང་དབང་བསྐྱར་གསོ་ཐུབ་པ་དང་དེ་མིན་མ་ཐུབ་ནས་ཅིག་དེ་སྔོན་ང་ཚོར་ཚུར་མཉམ་ཞུགས་བྱས་པའི་ད་ལན་ཅིག་སློག་ཨེ་ཐུབ་བསམ་བྱས་དེ་འདྲས་ཀྱི་ང་ཚོ་དམག་མི་ལ་ཕྱིན་པ་རེད། དམག་མི་ཚད་ལྡན་ཞིག་དགོས་པ་ལ་ད་ཞེ་པོ་ཅིག་དམག་མི་ཚད་ལྡན་ལ་ཡང་ཅིག་སློབ་སྦྱོང་གི་ཅིག་གི་ག་ཚོད་རེད། བྱུང་ན་ད་ཡག་པོ་རེད་དེ་ཡིན་ནའི་ཞེ་པོ་ཅིག་དགོས་མ་རེད། ད་དམག་མི་ཚད་ལྡན་དེ་ལ་ཡང་གཅིག་ཏུ་སོ་སོའི་གཟུགས་པོ་ཡག་པོ་ཞིག་དགོས་རེད་བ། ནད་མེད་དང་ཐང་པོ་ཞིག་དགོས་རེད། གོ་བ་འགྲོ་ཚོད་ནས་འགྲོ་ཚུགས་ངེས་ཅིག་དང་ཨ་ནི་ཅིག་དགོས་རེད། ཨ་ནི་བསམ་བློའི་ཐོག་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཞེན་ཁོག་ཡོང་ངེས་ཅིག་དགོས་རེད་བསམ་གྱི་འདུག་བསམ་བློའི་ཐོག་ནས་ཨ་ནི་ལྷག་པར་དུ་ཡང་ད་ང་རང་ཚོ་བོད་མི་ཡིན་པའི་ཆ་བཞག་ན་དུས་ཚོད་ག་དུས་རག་མ་རག་ཧ་གོ་མ་རེད། ཡིན་ནའི་རྒྱ་མི་གུང་ཁྲན་ཏང་ལ་ཁ་གཏད་བཅག་ཡའི་གོ་སྐབས་རག་སོང་ན་ཏན་ཏན་བཅག་གི་ཡིན་བསམ་བསམ་དམིགས་ཡུལ་དང་བསམ་བློ་དེ་འདྲ་ཞིག་དགོས་རེད་བསམ་དྲན་གྱི་འདུག་ཟླ་བ་ལགས་ཆ་མཚོན་པ་རེད་ཟེར་ན་ད་ལྟ་བོད་ནང་ལ་ཡ་བསྟན་སྲུང་དང་བླངས་དམག་ནང་ལ་ཡ་འཛུལ་ཞུགས་གནང་མཁན་ཐོག་མའི་གྲས་རེད་འདུག་བསྟན་སྲུང་དང་བླངས་དམག་འདི་བོད་ནང་ལ་ཐོག་མར་གསར་འཛུགས་གནང་དགོས་པའི་དགོས་དམིགས་ག་རེ་ཡིན་ན། ད་ག་ནང་བཞིན་འདི་གི་ཅིག་རྒྱ་ནག་ལ་འཐབ་རྒོལ་གྱི་སྐོར་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། བོད་ནང་ལ་ང་ཚོ་ད་ཅིག་བྲོས་པའི་སྐབས་དེ་གང་ལ་ཡང་ཅིག་གི་ཡུན་ཐུང་ཐུང་ཅིག་མ་གཏོགས་ང་ལ་དེ་ཚོ་དང་བླངས་དམག་ནང་ལ་འཛུལ་ཡ་མ་བྱུང་། ཨ་ནི་ལྷ་ས་ད་ཅིག་གི་ཤོར་བའི་སྐབས་དུ་ངའི་ཨ་ཁུ་ལགས་ཁོ་རང་གི་དེ་ཚོ་དང་བླངས་དམག་ནང་ཡོད་རེད། ཨ་ནི་ད་དེ་ལོ་རྒྱུས་བརྒྱུད་རིམ་མང་པོ་རིང་པོ་ཅིག་རེད། ཇི་ལྟར་ཚུར་ཡོང་དུས་སྒང་ལ་ཨ་ནི་ད་ག་སོ་ཨ་ནི་དུས་ཡུན་ཐུང་ཐུང་ཅིག་ནང་ལ་ང་མ་གཏོགས་བསྡད་ཡ་གོ་སྐབས་མ་བྱུང་། སྤྱིར་ན་ང་ལོ་ཡོད་དུས་ང་ལོ་17་18རེད། ཨ་ནི་ཕལ་ཆེར་ག་སོ་རེད། ད་དམག་ཐམས་ཅད་ལ་དེ་ནས་ངས་ཞིབ་པོ་ཞིབ་པོ་ཅིག་ང་ཅིག་གི་ང་ཅིག་ཞུ་ཡ་མེད། ད་ལྟ་སྐུ་ངོ་ལགས་ཆ་མཚོན་པ་རེད་ཟེར་ན་ད་ལྟ་རྒྱ་གར་གྱི་དམག་མིའི་དཔའ་རྟགས་རིམ་པ་གསུམ་པ་ཤོར་ཡ་ཅཀྲ་བཞེས་མྱོང་འདུག་ད་ག་ནང་བཞིན་སྐུ་ངོ་ལགས་ལ་ཅིག་དཔའ་རྟགས་ཀྱི་གཟེངས་རྟགས་ མང་པོ་ཅིག་ཡང་བཞེས་མྱོང་འདུག་དེ་མ་ཡིན་པ་གཞན་པ་ཅིག་ད་ལྟ་རྩ་བའི་ཐོག་མ་དེ་ལ་ཡ་ཤོར་ཡ་ཅཀ་ར་ཁོ་རང་གི་གཟེངས་རྟགས་དེ་ཅིག་ངོ་སྤྲོད་གནང་རོགས་གནང་དང་། ད་ག་ནང་བཞིན་གཟེངས་རྟགས་གཞན་པ་དེ་ཚོའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་དང་། ལགས་རེད། ད་ཅིག་ང་གཟེངས་རྟགས་དེ་ཁ་དཔའ་བོའི་གཟེངས་རྟགས་གསུམ་ཙམ་ཅིག་རག་པ་རེད། 1971ལོར་ད་བང་ལ་དམག་འཁྲུག་སྐབས་ལ་ང་བརྒྱ་དཔོན་གྱི་ལས་འགན་བྱས་བྱས། ཨ་ནི་བརྒྱ་ཤོག་ཅིག་གི་འགོ་ཁྲིད་བྱས་ཕ་གིར་བང་ལ་དེ་ཤི་དམག་ལ་འགྲོ་དུས་སྒང་ལ་ཡ་Distinguished Service ཟེར། ཨ་ནི་ཨེ་ཝར་ཌི་རག་པ་རེད། སྤྱིར་བཏང་ང་ཚོས་ང་རང་གཅིག་པོ་གིས་འཇོན་པ་ཅིག་མ་རེད། བརྒྱ་ཤོག་གིས་ཨ་ནི་ལས་ཀ་ཡག་པོ་ཞིག་བྱས། དེ་ཡིན་ནའི་བརྒྱ་ཤོག་གི་འགན་དེ་ངས་ཁུར་བྱས། ཨ་ནི་དམག་གི་ཇུས་འདོན་རབ་དེ་ངས་བྱས། ཨ་ནི་བརྒྱ་ཤོག་གི་ངོས་ནས་དཔེ་མི་སྲིད་པའི་ལས་ཀ་ཡག་པོ་སེམས་ཤུགས་བྱས་བྱས། དེའི་རྐྱེན་པས་ང་ལ་ཡང་དེ་འགོ་ཁྲིད་མཁན་དེ་དང་འགན་འཁུར་མཁན་དེ་ང་ཡོད་ཙང་ང་ལ་Distinguished Service Award ཟེར་དེ་རག་པ་རེད། གཉིས་པ་དེ་ང་ད་ལྟའི་ཤོར་ཡ་ཅཀ་ར་དེ་རག་ཡ་དེ་ཨ་ནི་1984ལོ་དེ་ལ་ཡང་ཡི་གེ་སར་ཇན་གི་ལི་ཤར་འཁྱགས་རོམ་ནང་ལ་ཡང་ད་འཛམ་བུ་གླིང་གི་དམག་ས་ས་མཐོ་ཤོས་དམག་ས་དེ་ལ་ཡང་ང་ཚོ་བོད་པའི་དམག་མི་ཚོ་བཏང་བ་རེད། ཨ་ནི་དགུན་ཁ་དང་པོ་དེ་ངའི་རུ་ཤོག་གཉིས་པའི་འགོ་ཁྲིད་བྱས་ང་འགྲོ་མཁན་ང་ཡིན། སྐབས་དེ་དུས་སྒང་ལ་ཡང་རུ་ཤོག་མི་མང་ཚོས་ད་ཅིག་ཧུར་ཐག་འབད་ཐག་བྱས་བྱས་པ་ཀི་སི་ཐན་གདོང་ལེན་བྱས་ཡ་རེད། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཅིག་དེ་གི་སྐབས་དེ་དུས་སྒང་ལ་ད་དྲག་ཙམ་མ་སོང་གཉིས་ཡོད་རེད། གཅིག་ད་དམག་མི་མཚོན་ཆ་ཞིག་ད་གཅིག་ད་གཉིས་དུ་ནི་ག་ས་འཁྱགས་རོམ་ད་གཅིག་གི་གནམ་གཤིས་ད་གངས་ད་དངོས་གནས་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཅིག་སྒང་ལ་དེ་ལ་གདོང་ལེན་བྱས་བྱས་མི་མང་ཚོས་ཧུར་ཐག་འབད་ཐག་བྱས། ཨ་ནི་བོད་ཀྱི་ཛ་དྲག་ས་ཆ་དེ་ཁག་གཅིག་གཉིས་ཅིག་ལ་ཡང་ང་རང་དངོས་སུ་ཕྱིན་བྱས་དེ་ཨ་ནི་ངའི་ལོ་རྒྱུས་དེ་ནང་ལ་ཡང་ངས་དེ་ནང་ཆ་ཚང་ཞིག་བྲིས་ཡོད། བྱས་ཙང་དེ་ནི་ང་ཤོར་ཡ་ཅཀ་ར་ཟེར་དེ་ལབ་པ་རེད། ཨ་ནི་བསྐྱར་དུ་ཡང་87 88ང་རུ་ཤོག་གསུམ་པ་ཁྲིད་བྱས་ཡང་འཁྱགས་རོམ་ས་ཆ་གཞན་དག་ཅིག་ཕྱིན་པ་ཡིན། དེ་དུས་སྒང་ལ་ང་ལ་Northern Command Commendation Card ཟེར་རྒྱ་གར་བྱང་ཕྱོགས་ཀྱི་དམག་སྡེ་ཡོངས་ཀྱི་ཨ་ནི་གསོལ་རས་ཅིག་ཡོད་རེད། དེ་ལ་ང་ག་འདྲ་ད་སོ་སོས་ཅིག་གི་འགོ་ཁྲིད་མི་མང་གི་སེམས་ཤུགས་དང་ཧུར་ཐག་པ་ཞིག་བྱས་པའི་རྐྱེན་གྱིས་ང་ལ་ཡང་དེ་འདྲའི་དམག་དཔའ་རྟགས་གསུམ་གསོལ་རས་ཅིག་རག་ཡིན། ད་ལྟ་ཟླ་བ་ལགས་ནས་ཉེ་ཆར་ད་ལྟ་བཞུགས་སྒར་ལ་ཕེབས་བྱས་ཟླ་བ་ལགས་ཀྱིས་བརྩམས་གནང་པའི་ཕྱག་དེབ་རང་གི་མི་ཚེའི་ལོ་རྒྱུས་མཐོང་ཐོས་མྱོང་གསུམ་ཞེས་པ་ཞིག་ད་ལྟ་དབུ་འབྱེད་གནང་ཡོད་རེད། དཔེ་དེབ་དེའི་ནང་དོན་ག་རེ་ཡིན་ན། ད་ག་ནང་བཞིན་དཔེ་དེབ་དེ་ཐོག་མར་བརྩམས་དགོས་པའི་དམིགས་ཡུལ་ག་རེ་ཡིན་ན། ད་ག་ནང་བཞིན་རྩོམ་པ་པོ་ཞིག་ངོས་ནས་ཀློག་པ་པོ་ལ་ཅིག་དཔེ་དེབ་དེ་ཀློག་པའི་བརྒྱུད་བྱས་ད་རེ་བ་ག་རེ་བཅང་གི་ཡོད་ན། དེབ་དེ་རྩོམ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ང་ཚོའི་རྒན་རབས་ཚོས་ལྷག་པར་དུ་ཡང་དམག་མི་ནང་ལ་ཞུགས་མཁན། 62ནང་དམག་མི་ནང་ཞུགས་མཁན་ད་ཅིག་སྐབས་དེ་དུས་སྒང་ལ་གྲྭ་སའི་གྲྭ་པ་ཚོ་རེད། ད་ག་ནང་བཞིན་བོད་དམག་རྙིང་པ་རེད། ད་ག་ནང་བཞིན་ཆུ་བཞི་སྒང་དྲུག་57 59ལོ་དམག་མི་རེད། ད་ག་དེ་རྒན་རབས་ཚོ་ག་དཀའ་ལས་ཞེ་པོ་ཅིག་བརྒྱབ་སྟེ་སེམས་ཤུགས་བྱས་ཀྱང་དེ་གའི་གོང་དུ་ཞུས་ནང་བཞིན་རྒྱ་མི་ལ་ཡང་གདོང་ལེན་བྱེད་ཡག་གི་གོ་སྐབས་ཅིག་རག་ན་ད་ཨ་ནི་ཅིག་ག་སུ་རེད་ད་དཀའ་ལས་བརྒྱབ་པ་རེད། སྲོག་གི་འགྲོ་སོང་བཏང་ཡོང་རེད། དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་བང་ལ་དེ་ཤི་རེད། ད་ག་ནང་བཞིན་གི་ལི་ཤ་རེད་འདུག་བ། ད་ག་དེ་གི་ད་བྱུང་རིམ་ད་ག་དེ་གང་ག་ལོ་ད་ཅིག་ཡིག་ཐོག་ལ་མ་བཀོད་པ་ཡིན་ན་ག་ལེ་ག་ལེ་དེ་ནག་བསུབ་འགྲོ་ཡ་ཉེན་ཁ་འདུག་བ། དེ་སྔོན་ད་ག་ཅིག་ཁོ་རང་ཚོ་གི་རེ་གཉིས་ཅིག་གི་ཐིམ་ཕུག་ཅིག་ནང་འདུག་དེ་ཡིན་ནའི་གསལ་པོ་ཅིག་དང་དེ་བཞིན་ཞིབ་ཚགས་པོ་ཅིག་བྱུང་མི་འདུག་དེ་དུས་སྒང་ལ་དེ་ཨེ་ནི་ངས་དེ་ག་སོགས་ལ་ཁོ་རང་ཚོ་གི་བྱས་རྗེས་དང་གི་དེ་ཨེ་ནི་ཅིག་ནག་བསུབ་ཏུ་མ་འགྲོ་བའི་ཆེད་དུ་ངས་འབད་བརྩོན་ཞུས་ཏེ་བྲིས་པ་གཅིག་ཡིན། གཉིས་དུ་ད་ད་འདི་དངོས་གནས་ག་སོགས་ལ་ད་རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བཀའ་སློབ་ག་རེ་གནང་དགོས་རེད་གསུངས་པ་མི་ཚོ་རྒྱལ་རབས་དེ་སོ་སོ་སོའི་ལོ་རྒྱུས་དེ་བྲིས་བྱས་ཨ་ནི་མ་འོངས་པ་གཞོན་སྐྱེས་ཚོ་ལ་ཡང་ཅིག་གི་སོ་སོའི་ག་སོགས་ལ་ད་དངོས་བྱུང་གི་གནས་ཚུལ་ག་རེ་གནས་ཡོད་ག་དངོས་སུ་ག་རེ་མཐོང་ཐོས་མྱོང་ཚོར་ག་རེ་བྱུང་བ་དེ་དེབ་ནང་ཡིག་ཐོག་ལ་བཀོད་བྱས་བཞག་པ་ཡིན་ན་མ་འོངས་པ་གཞོན་སྐྱེས་ཚོ་ལ་ཡང་ཕན་ཐོགས་ཡོང་ཡ་དང་བསམ་བློ་གཏོང་ཡ་དང་སེམས་ཤུགས་ཆེ་བ་ཡོང་ཟེར་བཀའ་སློབ་ཡང་ཡང་བཀའ་གནང་ཚེ་དེ་ཚོ་སེམས་ནས་སྦྱངས་བྱས་ཨ་ནི་ངས་གང་ཐུབ་ཐུབ་ཞིག་བྲིས་ཡོད། ངའི་དམིགས་ཡུལ་རབ་ད་ལྟ་དེ་ད་གཙོ་བོ་ང་རང་ཚོ་ང་དེ་ནས་བོད་ནས་ཡོང་བའི་ལོ་རྒྱུས་དེ་གསལ་པོ་ཞིག་བྲིས་བཞག་ཡོད། བོད་ནས་ཚུར་ཡོང་དུས་སྒང་ལ་ཡང་ཅིག་ང་རང་ཚོ་ལ་ཡང་ང་སྐྱབས་བཅོལ་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་ཀྱི་རྗེས་ལ་ང་སྐྱབས་བཅོལ་དང་པོ་གྲས་དེ་ཡིན། དེ་དུས་སྒང་ལ་རྒྱ་གར་གཞུང་གིས་ཅིག་སྒོ་ཕྱེ་བྱས་བཞག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྲིད་བློན་ནེ་རུ་བཀའ་མོལ་བྱུང་རྗེས་ང་ཚོ་ས་མཚམས་ལོ་ཉི་མ་བརྒྱད་དགུ་ཞིག་བཀག་སོང་། རྒྱ་གར་གྱི་ས་མཚམས་དཀའ་ངལ་དམག་མི་དེ་ཚོ་ག་རེ་ཟེར་གྱི་ལབ་ཟེར་ན། ད་ལྟ་ཁྱོད་ཚོ་འགྲོ་ཆོག་གི་མ་རེད། ཉི་མ་8-9་རྗེས་ལ་གཞི་ནས་ནི་པཎྜི་ཏ་ནེ་རུ་དང་རྒྱལ་བ་ཏཱ་ལའི་བླ་མ་གཉིས་བཀའ་མོལ་གནང་རྗེས་ད་ཁྱེད་རང་ཚོ་འགྲོ་ཆོག་གི་རེད་ཅེས་གསུངས། ཨ་ནི་ང་ཚོ་དེ་ནས་སྐྱབས་བཅོལ་དང་པོ་དེ་བསྡད་དེ་ཡིན། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་མེད་པ་ཡིན་ན་ང་ཚོ་སྐྱབས་བཅོལ་ལ་གནས་ཀྱི་མ་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་སེམས་ལ་བཅངས་བྱས་ཨ་ནི་དེ་གཞོན་སྐྱེས་ཚོ་ལ་ང་ཚོ་ད་ལྟའི་གནས་སྟངས་ཡག་པོ་དེ་ག་རེ་ཟེར་དགོས་རེད། ད་ཅིག་སྔོན་ལ་སྔོན་མ་ང་ཚོ་58 59ལོ་དང་60ནང་ཙམ་པ་ལ་ད་ལྟའི་སྐྱབས་བཅོལ་བ་ཚོའི་གནས་སྟངས་འདི་འདྲས་ཅིག་ཡོང་གི་རེད་བསམ་ངས་ལས་གཉིད་ལམ་ལས་ཡོད་མ་རེད། བྱས་ཙང་འདི་ཚོ་ང་ཚོ་ངའི་དེབ་ཅིག་ནང་ལ་གསལ་པོ་བྲིས་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲས་ཡིན་ད། ང་རང་ཚོ་ད་ཅིག་གི་གང་གི་མཁྱེན་གསལ་རེད། ཅིག་ད་ཅིག་གི་སྐྱབས་བཅོལ་གཞན་དང་མ་འདྲ། འཛམ་བུ་གླིང་ལ་ཡང་སྐྱབས་བཅོལ་མང་པོ་ཡོད་དེ་གཞན་དང་མ་འདྲ་བའི་སོ་སོའི་སློབ་གྲྭ་རེད། ཆོས་ཕྱོགས་དགོན་སྡེ་ཁག་རེད། ད་གང་ཅིའི་ཐོག་ནས་ཡིན་ནའི་ཨ་ནི་ད་ཕུན་སུམ་ཚོགས་པ་འདི་འདྲས་ཅིག་སྔོན་མ་ང་ཚོ་ངའི་གཉིད་ལམ་ལ་བྱུང་ཡོད་མ་རེད། དེ་ངས་དེ་བྱུང་ཡས་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་བྱས། ཁོང་གིས་ཨ་ནི་བཀའ་སློབ་གང་གནང་པ་དེ་ང་ཚོ་རྗེས་སུ་དྲན་པར་བྱེད་དགོས་རེད་བསམ། དེ་ནང་དེབ་དེ་ནང་ལ་གསལ་པོ་ཞིག་བྲིས་ཡོད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཟླ་བ་ལགས་ཀྱི་ཕྱག་དེབ་ད་ལྟ་རང་གི་མི་ཚེའི་ལོ་རྒྱུས་མཐོང་ཐོས་མྱོང་གསུམ་ཞེས་པ་འདིའི་ནང་ལ་ཡ་ཟླ་བ་ལགས་ངོས་ནས་ད་ལྟ་འཛམ་གླིང་ནང་ལ་ས་མཐོ་ཤོས་ད་ལྟ་འཁྱགས་རོམ་གྱི་དམག་འཁྲུག་རེད། ད་ག་ནང་བཞིན་བང་ལ་དེཤ་དམག་འཁྲུག་འདི་ཚོའི་ནང་ཅིག་མཉམ་ཞུགས་གནང་ཡོད་པའི་སྐོར་ཅིག་འཁོད་འདུག་ད་ཟླ་བ་ལགས་ངོས་ནས་དམག་འདི་ཚོ་ནང་ལ་དངོས་སུ་ཞུགས་དུས་ཅིག་ཚོར་བ་ག་འདྲས་བྱུང་ཡོད་ན། ད་ག་ནང་བཞིན་ཕྱིར་དྲན་བྱེད་དགོས་པའི་ཅིག་ཉམས་མྱོང་འདྲ་ཅིག་ཡོད་ན། དམག་གི་ད་ང་དངོས་གནས་དྲང་གནས་དམག་གི་ད་ལོ་ད་ད་འདི་གོང་དུ་ཞུས་རེད། བང་ལ་དེ་ཤི་རེད། དམག་གལ་ཆེ་ཞིག་ད་ང་ལ་དངོས་སུ་ང་ལ་འགྲོ་ཡ་གོ་སྐབས་བྱུང་། དངོས་སུ་དེ་དམག་འཁྲུག་སྒང་ལ་འགོ་ཁྲིད་ཡ་གོ་སྐབས་བྱུང་། ཨ་ནི་ང་ཚོས་ད་ཅིག་ངའི་དེ་དུས་སྒང་ལ་བསམ་བློའི་ནང་ལ་ད་ང་ཚོ་རྒྱ་མི་དང་ང་ཚོ་གདོང་ཐུག་བྱུང་མ་སོང་མ་གཏོགས། གལ་སྲིད་བྱུང་བ་ཡིན་ན་ང་ཚོའི་མི་རབས་དང་གི་དེ་གའི་དངོས་གནས་དྲང་གནས་ཞུམ་པ་མེད་པའི་དངོས་གནས་ཐ་ན་གོང་དུ་ཞུས་པའི་རྒྱལ་ཁབ་ལོན་ནས་མ་ལོན་པ་ཡིན་ནའི་དངོས་གནས་རྒྱ་མི་ཁོ་ལ་ཡང་དངོས་གནས་དྲང་གནས་སྐྱག་པ་ཤུར་ཤུར་བཟོ་ཐུབ་རེད་བསམ་བསམ། ང་ཚོའི་ནུས་པ་འདུག་བསམ་བསམ། ང་ཚོ་དེ་ལས་མི་ལ་ཡང་ཅིག་སེམས་པའི་ནང་ལ་ཡང་ང་ཚོ་སེམས་ཤུགས་དང་ཅིག་སྙིང་སྟོབས་ཅིག་འདུག་བསམ་པའི་ང་ཡིད་ཆེས་དེ་མ་སོང་སེམས་པ་རྙེད་སོང་། དམག་ནང་དཔེར་ན་བྱས་ན་བང་ལ་དེ་ཤི་ནང་འགྲོ་དུས་སྒང་ལ་ཡང་དཔེར་ན་ང་ཚོ་བོད་པའི་ཚོ་གི་ལྷག་བསམ་དང་སེམས་ཤུགས་དེ་ཧང་སང་དགོས་དེ་རེད། དཔེར་ན་ངས་དམིགས་སུ་ད་གྲུམ་དེ་མ་སོང་གཉིས་ཞུས་པ་ཡིན་ན། དཔེར་ན་སྔོན་མ་ང་ཚོ་བང་ལ་ལ་དམག་འགྲོ་དུས་སྒང་ལ་བརྒྱ་ཤོག་15། ང་དང་མཉམ་པོ་བརྒྱ་ཤོག་ང་ཚོ་བརྒྱ་ཆ་15་16། ད་དེ་དུས་ག་སོང་རེད། སྐྱོན་ཆ་ཙམ་མ་སོང་ཆེ་ཤོས་ཤིག་ང་ཚོ་བརྒྱ་ཤོག་གཉིས་དེ་ལ་བྱུང་བ། ཉི་ཤུ་གསུམ་ཡོད་རེད། 13བྱས་བྱུང་བ་རེད། དེ་དུས་སྒང་ལ་ཡང་ཨ་ནི་ཕལ་ཆེར་ད་སྤྱི་ཟླ་12པའི་ཏ་རིག་4ཡིན་ག་དེ་ཡིན་པ་ཡོད་དེ་རེད། ཨ་ནི་དེ་དུས་སྒང་དམག་འཁྲུག་ཆེ་ཤོས་དེ་དུས་སྒང་མི་རྨས་མ་དེ་ཚོ་གི་བྱེད་སྟངས་བྱུང་བ་རེད་པ། རྨས་མ་གཅིག་ངས་རྨས་ཚར་བས་ང་དེ་ཐིག་དེ་སླེབས་སོང་། དེ་དུས་སྒང་ལ་ཡང་རྨས་མ་དེ་ཁོ་རང་གྲོད་ཁོག་མེ་མདའ་གྲོད་ཁོག་ལ་ཐེབས་ཏེ་རྒྱུ་མ་མར་ཕྱི་ལ་དོན་འདུག་ཡིན་ནའི་མི་གཅིག་གིས་ང་ཚོའི་ཁོའི་རྒྱུ་མ་དེ་ཡར་བླུག་གི་འདུག་མི་གཅིག་གིས་ང་ཚོ་དེ་དུས་སྒང་སྨན་ཁུག་ཅིག་ཡོད་རེད། དེའི་ནང་དུ་ཡང་མོ་རའི་ཁབ་ཡོད་རེད། ཁབ་དེ་དཔྲལ་ཀོ་སྒང་ལ་ཡང་ཁབ་དེ་བརྒྱབ་སྟེ་དཔྲལ་ཀོ་སྒང་ལ་ཡི་གེ་ཆགས་པ་རེད། དེ་དུས་དེ་མ་ཆགས་པའི་ཁབ་དེ་ཐེངས་གཉིས་པ་ཆུ་ཚོད་24ནང་ཐེངས་གཉིས་བརྒྱབ་པ་ནི་ནད་པ་ཤི་ཡ་ཉེན་ཁ་ཡོད་རེད། ཡིན་ཏེ་འདི་གའི་ཚིག་གི་ཛ་དྲག་ཡོད་ད། ནད་པ་དེ་གས་ཨ་ར་ཨུ་རུ་རྩ་བ་ཉིད་ནས་ཟེར་གི་མི་འདུག་ག་རེ་ཟེར་དགོས་རེད། ཨམ་ཅོག་ཀུན་གྱི་དད་དང་དེ་འདྲའི་གི་སེམས་ཤུགས་དང་ང་རྒྱལ་དེ་ངས་ཚོ་གཅིག་མཐོང་སོང་། སྒྲུང་གཅིག་དེ་ཞུ་གི་ཡིན། གཉིས་དུ་ང་ཚོ་བརྒྱ་ཤོག་རེ་རེ་ནང་ལ་རྒྱ་གར་དཔོན་པོ་རེ་རེ་ཕེབས་ཀྱི་ཡོད་རེད། དེ་དུས་ཀ་ཀི་ཤི་པན་ཌེ་ཟེར་མཁན་རྒྱ་གར་དཔོན་པོ་ཅིག་བརྒྱ་ཤོག་15མཉམ་པོ་ཡོད་རེད། ཁོང་ཚང་མ་ཡར་འགྲོ་དུས་སྒང་མདུན་སྐྱོད་ཀྱི་དུས་ཚོད་སྒང་ལ་ཡང་ཨ་ནི་མཉམ་པོ་འགྲོ་དུས་ཁོ་རང་མཉམ་པོ་ཕེབས་དགོས་རེད་བ། ཁོ་རང་མཉམ་པོ་ལ་ཁོ་རང་གི་དུས་ཚོད་སྒང་ལ་ཡང་ཀི་ཟེར་མཁན་ཅིག་ག་ས་དམག་མི་ནང་ལ་ད་སེ་བ་དཱ་ར་ཟེར་གྱི་རེད། བེཊ་མེན་ཟེར་གྱི་རེད། རོགས་པ་རེ་རེ་ཞབས་ཞུ་མཁན་ཅིག་ཡོད་རེད། དེ་ང་ཚོའི་གྲྭ་སའི་གྲྭ་པ་ད་ཅིག་གཙང་སྦྲ་ཞིག་ད་མ་བསྟེན་མཁན་ཁོ་རང་མིང་ལ་ང་ཚོའི་བླ་མ་བླ་མ་ཟེར་གྱི་མིང་ལྟེ་བ་དེ་ངས་དྲན་གྱི་མི་འདུག་ཁོ་གཉིས་མཉམ་པོ་ཅིག་ཁོ་རང་གཉིས་ཀྱི་དཔོན་གཡོག་འདུ་ཤེས་ཡོད་མ་རེད། ཁོ་གཉིས་སྤུན་ཀྱག་རྒན་ཤོས་འདུ་ཤེས་རེད་བྱས། ཨ་ནི་ཁོ་ཡང་མཉམ་པོ་ཡར་འགྲོ་དུས་སྒང་ལ་ཡང་ཨ་ནི་ང་ཚོ་མི་གཅིག་གིས་ལག་པམ་ཨ་མེ་རི་ཀ་ལག་པམ་དང་ཆུང་ཆུང་ཅིག་ཡོད་རེད། ཤུགས་དྲག་ཆེན་པོ་ཅིག་དེ་ཡར་གཡུག་དུས་སྒང་ལ་ཡི་གེ་ས་དོང་ནང་མ་འཛུལ་བྱས་མར་རིལ་ཡོད་པ་མཐོང་། ཨ་ནི་ཁོས་བླ་མ་གིས་ཨ་ནི་ཁོ་རང་གི་སྦྱིན་བདག་པན་ཌེ་ཚུར་འཇུས་བྱས་ཕར་རྒྱབ་ལོགས་ཕར་གཡུག་རིགས། ཨ་ནི་ཁོ་རང་འཁྲིས་ལ་ཉལ་བྱས་ལག་པམ་འབར་ཡ་ལ་ཡང་ སྐར་ཆ་4་ནང་འབབ་ཡོད་རེད་བ། ཨ་ནི་ཁོ་རང་ཉལ་བྱས་ཁོ་རང་སྒང་ལ་ཡ་ལམ་པ་འདུག་པ། ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། དེ་ད་ཟེར་དགོས་རེད། ཕུང་པོ་ཟེར་དགོས་རེད། ད་པན་ཌི་ཁོ་ཕར་འབུད་རྒྱག་བརྒྱབ་བྱས་ཁོ་སྲོག་ནས་བསྐྱབས་པ་རེད། ད་གའི་ཚིག་གཞན་གྱི་དོན་དག་ལ་ཡང་སོ་སོ་སྲོག་བློས་བཏང་ཡག་གི་དངོས་གནས་དྲང་གནས་མིག་དཔེ་ཞེ་པོ་ཅིག་བསྟན་སོང་། དེ་འདྲ་དེ་འདྲའི་གནས་ཚུལ་ལས་མང་པོ་དེ་འདྲ་བྱུང་ཡོད་རེད། ད་ངས་ད་ལྟ་དཔེ་མཚོན་ཙམ་པོ་གཉིས་དེ་ཞུས་པ་ཡིན། ད་ལྟ་དམག་སྡེ་ཨང་22་པ་ལབ་ནའི་རེད། ཀྲུ་ཀྲུ་དམག་མིའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་ད་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐད་ནས་ཅིག་ཕྱག་རོགས་གནང་གི་ཡོད་རེད། དེའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་དང་། ལགས་འོང་། ད་འདི་ད་ངས་ཆབ་སྲིད་དང་དཔལ་འབྱོར་དང་གང་ཅི་དང་མང་པོ་ཅིག་ད་ང་ཚོའི་ལས་བྱ་མང་པོ་ཅིག་ལ་ང་ཚོ་རྒྱ་གར་གཞུང་གི་གསང་བ་དང་འབྲེལ་བ་ཡོད་ཙང་ངས་ཞུ་ཐུབ་མི་འདུག་དཔལ་འབྱོར་ལ་ཆ་བཞག་ཞུ་ན། ད་དང་པོ་དམག་མི་ཚུད་ཚར་བ་ད་62་ཚོ། 64་ལོ་ལ་ཡ་ད་ལས་སྦག་ས་ཆོས་སྒར་ལ་ཡ་དེ་དུས་སྒང་འཚོ་བའི་གནས་སྟངས་ཞེ་དྲག་སྐྱོ་པོ་རེད། དེ་དུས་སྒང་ལ་ཡ་ཆོས་རིག་ལས་ཁུངས་བརྒྱུད་ནས་ང་ཚོ་དམག་སྒར་ལ་འབོད་སྐུལ་ཞིག་གནང་སོང་། ཨ་ནི་སྦག་ས་ད་ནས་དགེ་འདུན་པ་ཚོའི་ནས་འཚོ་བའི་གནས་སྟངས་སྐྱོ་པོ་རེད་ཟེར། ཨ་ནི་ག་རེ་ཟེར་དགོས་རེད། དེ་དུས་སྒང་ཞལ་འདེབས་ཞིག་འབོད་སྐུལ་གནང་སོང་། དེ་དུས་སྒང་ད་ང་ཚོ་དེ་དུས་གླ་ཆ་ཞེ་དྲག་ཆུང་ཆུང་རེད། རེད་དེ་ཡིན་ནའི་ཨ་ནི་མི་ཚོས་ད་དཔེ་མི་སྲིད་ཞལ་འདེབས་ཡག་པོ། ཨ་ནི་ངས་ད་ལྟ་དུས་པེ་ཤག་ཐད་དེ་ད་ལྟ་ཡག་པོ་ཞིག་དྲན་གྱི་འདུག་སྒོར་མོ་556་དང་ད་ལྟ་འདི་བུ་ག་འགྲོ་མཁན་དེ་སྒང་ལ་ཡ་སྐབས་དེ་དུས་སྒང་ལ་ད་གང་པོར་ཤ་ཚར་སྐུ་ངོ་ཉི་བཟང་ལགས་ཨང་མ་དེ་དང་ཨ་ནི་རྒྱ་དཔོན་གཞན་དག་ཅིག་བྱས་འདེམས་ཀྱི་ཞིག་བྱས་ཁོང་ཚོ་ང་ཚོ་མི་བཞི་བུ་ག་བཏང་གནང་སོང་། དེ་དུས་སྒང་དེ་དང་ཕྱོགས་མཚུངས་ལག་པའི་ཆུ་ཚོད་4། མི་ཁ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ང་ནི་སང་ཉིན་ནས་ཡིན་བོད་ལ་ཡང་དམག་རྒྱག་གར་འགྲོ་ཡ་རེད། ལག་པའི་ཆུ་ཚོད་ག་རེ་བྱས་དགོས་རེད། ཆུ་ཚོད་ནས་བྱས་པ་ཅིག་མར་ཕུད་བྱས་ཨ་ནི་དཔལ་འབྱོར་ཐོག་ནས་དངོས་གནས་དེ་ནས་སྐབས་དེ་དུས་སྒང་ལ་ཡང་ཞབས་ཞུ་ཞེ་དྲག་ཡང་ཞུས་ཡོད་རེད། སྦག་ས་ཆོས་སྒར་ལ་ཡང་དེ་དུས་སྒང་ད་དེང་སང་རིང་དངུལ་རྩ་བྱས་ན་ས་ཡ་མང་པོ་ཡིན་གྱི་རེད། ངས་ཚོད་བྱེད་ཐིག་མི་འདུག་དེ་ཆ་སོང་ངས་ཨ་ནི་བོད་མིའི་སློབ་ཕྲུག་ཆེད་དུ་Tibetan Children Fund ཟེར་དུས་སྒང་ང་ཚོ་དམག་སྒར་ཚུགས་ནས་ཟླ་བ་གཅིག་གཉིས་ཅིག་ཁ་ཤས་ཀྱི་རྗེས་ལ་ཡ་ཨ་ནི་ཟླ་བ་རེ་རེ་མི་རེ་རེ་སྒོར་མོ་2་2་2་བསྡུ་དགོས་རེད། བརྒྱ་ཤོག་ཁ་ཤས་ཀྱིས་དེ་ལས་མང་ཡང་བསྡུ་མཁན་ཡོད་རེད། ཨ་ནི་ཤེས་རིག་རང་གཞུང་ཤེས་རིག་ལས་ཁུངས་ལ་ཡ་རྟག་པར་ཕུལ་བྱས་ག་རེ་ཟེར་དགོས་རེད། དཔྱ་ཁྲལ་ལག་དེབ་ཨ་ནི་ག་རེ་ཟེར་དགོས་རེད། གཏན་མ་སྐྱེས་བར་དུ་ལ་ཡ་དམག་མི་ཡིན་མིན་ཟེར་ཡོད་མ་རེད། དམག་མི་རེ་རེ་ཟླ་བ་རེ་སྒོར་མོ་2་2། ད་དེང་སང་ཡིན་ན་སྒོར་མོ་200་300་གི་ཟླ་བ་རེ་བཟོ་གི་ཡོད་ཀྱི་རེད། དེ་ཕུལ་གྱི་ཡོད་རེད། ཨ་ནི་དཔྱ་ཁྲལ་ལག་ཁྱེར་གཏན་འབེབས་བྱས་ནས་ཨ་ནི་དཔྱ་ཁྲལ་ལག་ཁྱེར་ཆ་བཞག་བཅུག་ནས་བརྒྱ་ཆ་ཨ་ནི་ཕལ་ཆེར་དེང་སང་ཕུལ་དང་ཕུལ་མེད་རེད། ཕལ་ཆེར་བརྒྱ་ཆ་ཕུལ་མཁན་ནང་ནས་མང་ཤོས་དེ་ཡིན་གྱི་རེད་བསམ་གྱི་དྲན་གྱི་འདུག་ཨ་ནི་དེ་ལ་ཕྱོགས་མཚུངས་ད་ཅིག་ག་རེ་ཟེར་དགོས་རེད། སྐུའི་སྲུང་སྐྱོབ་ཐོག་ལ་ཡང་དཔེར་ན་སྤྱིར་བཏང་རྒྱ་གར་གཞུང་གི་དབུས་ས་གཉིས་ཀྱིས་ད་ལྟ་བར་དུ་འཐུས་ཤོར་གང་ཡང་ཕྱིན་ཡོད་མ་རེད། ཡག་ཐག་ཆོད་ཡོད་རེད། ཡིན་ནའི་གལ་པོ་ཆེ་ནས་ནན་ཏན་ཨ་ནི་ཅིག་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཡང་མི་མང་འཛོམས་འདུས་མང་སར་ཡང་ཨ་ནི་རང་གཞུང་ལ་སོགས་པའི་བདེ་སྲུང་ལས་ཁུངས་ཀྱི་ནས་དགོས་གལ་ག་དུས་བྱུང་བ་ཡིན་ནའི་སྣོན་པའི་ཞབས་ཕྱི་ཞུ་མཁན་དེ་འདྲ་བཏང་དང་བཏང་མུས་རེད། ཨ་ནི་ཆབ་སྲིད་ཐོག་ནས་ཆ་བཞག་བྱས་ན་ད་དམག་སྒར་ནང་ལོགས་བསྡད་དུས་སྒང་ལ་ཡང་གང་གི་བྱས་པ་གང་མང་པོ་ཡོད་རེད། དེ་ངས་གསང་བ་དང་འབྲེལ་བ་ཡོད་ཙང་ཞུ་ཐུབ་ཀྱི་མི་འདུག་ཨ་ནི་དཔེར་ན་ཆ་བཞག་བྱས་ན་མར་ཡོང་ནས་ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་དང་སུ་རེད། བརྒྱ་ཤོག་ངའི་བརྒྱ་ཤོག་ཡིན། སྔོན་མ་བརྒྱ་ཤོག་16་ང་ཚོ་བང་ལ་དེ་ཆེད་ལས་མཉམ་པོ་ཡིན། ཨ་ནི་ཁོང་གིས་ད་ཅིག་རང་ཚོད་མི་ལུས་མེད་ཐུབ་ཡག་དང་གཅིག་དང་ད་ག་ནང་བཞིན་གྱི་རྒྱ་དཔོན་ཟླ་བ་ཚེ་རིང་ཁོང་ཚོ་ཟས་བཅད་ངོ་རྒོལ་ནང་ལ་ཐེངས་གཉིས་གསུམ་བྱས་བྱས་གང་བྱས་ཟས་བཅད་ངོ་རྒོལ་ག་དུས་བྱས་པ་ཡིན་ནའི་བསྟན་པ་ཆབ་སྲིད་དོན་དག་ལ་ཡང་ང་ཚོ་དང་ཚུལ་མེད་པ་ཕལ་ཆེར་ཅི་ཡང་ཡོད་མ་རེད་བསམ་གྱི་དེ་འདྲ་ཞུ་ཡ་ཡིན། ཟླ་བ་ལགས་ངས་ད་ལྟ་བཀའ་འདྲི་ཞུ་ཡའི་མཐའ་མ་དེ་ལ་ཡ་རྒྱ་གར་གཞུང་ངོས་ནས་ད་དེ་སྔ་ཀྲུ་ཀྲུ་དམག་མི་ཟེར་ནའི་རེད། ད་ལྟ་དང་ལོ་དམག་སྒར་གྱི་བོད་དམག་དེ་ཚོའི་གི་གནད་དོན་དེ་གཅིག་སྔོན་མ་ནས་གསང་བ་གནང་གི་ཡོད་རེད། ཕྱིས་སུ་ད་ལྟ་འཕགས་བོད་གཉིས་ཀྱི་ས་མཚམས་ལ་ཉི་མ་བསྟན་འཛིན་ལགས་ཅིག་འདས་གྲོངས་སུ་གྱུར་ཡས་ཀྱི་གནས་སྟངས་ཆགས་དུས་ཨ་ནི་རྒྱ་གར་གྱི་སྤྱི་ཚོགས་དྲ་ལམ་རེ་མང་པོ་ཅིག་ནང་ལ་ད་ཀྲུ་ཀྲུ་དམག་མིའི་གནས་སྟངས་དེ་དངོས་སུ་ཡོངས་གྲགས་ཆགས་ཡོད་རེད། ད་ལྟ་ཟླ་བ་ལགས་ངོས་ནས་ད་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་བོད་པའི་དམག་མི་དེ་ཚོ་གིས་རྒྱ་གར་གྱི་མཐའ་མཚམས་སྲུང་སྐྱོབ་རེད། ད་ག་ནང་བཞིན་རྒྱ་གར་གྱི་བདེ་འཇགས་ཐད་ལ་ཡང་ཞབས་འདེགས་སྒྲུབ་ཀྱི་ཡོད་པ་འདིའི་སྐོར་ལ་ཅིག་མཁྱེན་རྟོགས་ཡོང་ཡས་དེ་ག་ཚོད་གལ་ཆེན་པོ་གཟིགས་ཀྱི་ཡོད་ན། རེད། ད་དེ་རྩ་བའི་དེ་དམག་མི་ཟེར་དེ་ག་དུས་ཡིན་ནའི་གསང་བ་རེད་དེ་རེད། ང་ཚོ་ཚང་མ་ཡང་ དམག་མི་ལས་ག་རེ་ཡིན་ནའི་གསང་བ་རེད། དེ་ཡིན་ནའི་ཨ་ནི་དེ་ཕྱིར་བསྒྲགས་ཁྱོན་ནས་ཡོད་མ་རེད། ང་ཚོ་རྒྱ་གར་གཞུང་གི་ད་ལྟའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ལྟ་དཔའ་བོ་ཉི་མ་བསྟན་འཛིན་ལགས་མ་རེད། ཁོང་གི་སྐུ་སྲོག་དམག་ལུས་མ་ག་ས་རྡོ་སྐུ་བྱུང་བ་རེད་པ། དེའི་རྗེས་ལ་ང་ཚོ་གསང་བ་བྱས་ཏེ་ཕྱིར་བསྒྲགས་པ་འདྲ་ཡོད་མ་རེད། དེ་ནས་བཟུང་སྟེ་ནས་ཕྱིར་བསྒྲགས་འདྲ་ཡོད་རེད། དུས་ད་ལྟ་ཡིན་ནའི་ཅིག་ག་སོང་བས་ད་ཕལ་ཆེར་ངས་གསལ་པོ་དུ་ཞུ་ཐུབ་མི་འདུག་ང་མ་སླེབས་ནས་ད་ལོ་30་ཙམ་འགྲོ་ཐུབ་པ་རེད་པ། ཨ་ནི་ཡིན་ནའི་ཡི་གེ་ལ་དྭགས་ནས་དེ་གའི་ཨ་སམ་བོད་དང་ང་ཚོ་བོད་པའི་དམག་མི་ཕལ་ཆེར་ཡོད་ཡོད་པ་ཞིག་འདི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་རྒྱ་གར་གཞུང་ད་ཕལ་ཆེར་ང་ཚོ་སོ་སོའི་རྒྱལ་ཁབ་དང་ཅིག་གི་དོན་དག་ལ་ག་གི་བྱེད་ཐུབ་ཡོད་མ་རེད། ཡིན་ནའི་ང་རང་ཚོ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་རྒྱ་གར་གཞུང་མང་གཉིས་དང་ཨ་ནི་ང་རང་ཚོ་ཕ་ཡུལ་གཉིས་པ་རྒྱ་གར་ད་ཕ་ཡུལ་གཉིས་པ་རེད། དེའི་སྲུང་སྐྱོབ་ཆེད་དུ་ཡང་ང་ཚོའི་ཀྲུ་ཀྲུ་དམག་མི་གི་ཞབས་འདེགས་དང་འདི་མི་དམན་པ་ཞིག་ཞུས་ཡོད་རེད་བསམ་དྲན་གྱི་འདུག་ང་གི་ཕར་སོང་། ལགས་སོ། ཟླ་བ་ལགས། ད་དུས་ཚོད་རྐྱེན་པས་ང་ཚོའི་བཀའ་འདྲི་ད་ག་མཚམས་བཞག་གི་ཡིན། ཟླ་བ་ལགས་ནས་དེ་བཀའ་འདྲི་དང་ལེན་གནང་བ་ཐུགས་རྗེ་གནང་། ལགས་སོ། ཨ་ནི་གོ་སྐབས་གནང་བ་ཐུགས་རྗེ་གནང་། ད་ཞེ་པོ་ཅིག་ང་མི་ལོ་དེ་རྒན་དེ་ཚོ་གང་ཧོ་ཧོ་དྲན་གྱི་མི་འདུག་ཨ་ནི་ད་གང་དྲན་པ་རབ་ཅིག་ཞུ་གི་ཡིན། འོ་ཐུགས་རྗེ་གནང་། གོ་སྐབས་གནང་བ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་མཐོ་སྒང་ཡར་ཀླུང་གཙང་པོའི་བཞུར་རྒྱུན་དུ་འཛམ་གླིང་གི་ཆུ་རགས་ཆེ་ཤོས་ཤིག་རྒྱག་འཆར་ཡོད་པ་དེས་རྒྱ་གར་གཙོས་པའི་དེའི་ཉེ་འཁོར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་སྲིད་པའི་སྐོར་བློ་འཚབ་བྱེད་བཞིན་ཡོད་པ་དེ་ལ། ཕྱི་ཚེས་23་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་འཁོད་རྒྱ་ནག་གཞུང་ཚབ་ཆེན་མོའི་ལས་ཚབ་པ་ཝང་ལེ་ཡིས། ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་ལ་གནོད་སྐྱོན་བཏང་བའི་ཐོག་ནས་རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁེ་ཕན་ཆེད་དུ་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་དེ་སྒྲུབ་ཀྱི་མེད་པའི་སྐོར་བྲིས་པ་ཞིག་ལྡི་ལི་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་གསལ་བསྒྲགས་སྤེལ་འདུག། གསར་འགྱུར་གཞན་ཞིག་ལ། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་གྱི་མ་ཧཱ་ཀུམ་ཞེས་པའི་ཧིན་རྡུའི་ཆོས་ཕྱོགས་ཀྱི་དུས་ཆེན་གྱི་ཧིན་རྡུའི་བླ་ཆེན་དང་ཆོས་དཔོན་ལྷན་ཚོགས་ཐོག Vishwa Hindu Parishad རྒྱལ་ཡོངས་ཧིན་རྡུའི་ཆོས་ལུགས་ལྷན་ཚོགས་ཀྱི་གདན་ཞུས་ལྟར་ཟླ་བ་འདིའི་ཚེས་25་ཉིན་ཕེབས་བཞུགས་ཀྱིས་གསུང་བཤད་གནང་ཡོད་འདུག། སྤྱི་ཟླ་དང་པོའི་ཚེས་24་ཉིན་ལྷ་སའི་གསར་འགྱུར་བརྒྱུད་ལམ་ཟེར་བའི་དྲ་གནས་ཐོག་ནས་གནས་ཚུལ་སྤེལ་བ་ལྟར་ན། ལྷ་ས་གྲོང་ཁྱེར་ཉེན་རྟོག་ལས་ཁུངས་ཀྱི་ཡན་ལག་ཁང་གི་ཉང་ར་ལམ་ཉེན་རྟོག་ས་ཚིགས་ཀྱི་འགོ་ཁྲིད་དང་ཉེན་རྟོག་གི་གནས་རིམ་གཉིས་པའི་གོ་གནས་ཡིན་པ་ཝང་ཆིང་ཝེ་ལ་སྒྲིག་གཞི་ཁྲིམས་འགལ་དང་འབྲེལ་བའི་ཐོག་ནས་ད་ལྟ་ལྷ་ས་གྲོང་ཁྱེར་སྒྲིག་ཁྲིམས་ཞིབ་བཤེར་བརྟག་དཔྱད་ལས་ཁུངས་ནས་ཞིབ་བཤེར་དང་ལྟ་ཞིབ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཁ་སང་ཕྱི་ཟླ་དང་པོའི་ཚེས་26་ཉིན་མོ་འདི་ནི་རྒྱ་གར་གྱི་སྤྱི་མཐུན་ནམ་དམངས་གཙོའི་ཉིན་མོ་ཐེངས་77་པ་དེ་བཞིན་རྒྱལ་ཡོངས་སུ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་ལྟར། ཕྱིའི་རྒྱལ་ཁབ་ཀྱི་དབུ་ཁྲིད་ཞིག་སྐུ་མགྲོན་གཙོ་བོར་གདན་འདྲེན་ཞུ་སྲོལ་ཡོད་པ་ལྟར། ཐེངས་འདིའི་སྐུ་མགྲོན་དུ་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་པྲོ་བོ་སུ་བེན་ཏོ་མཆོག་ཕེབས་ཡོད་པ་རེད། ཕྱི་ལོ་2025་ཟླ་བ་དང་པོའི་ཚེས་24་ཉིན་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་གྲོང་ཁྱེར་ཨིན་དྲ་ན་གར་དུ་ཁོར་ཡུག་དང་བདེ་འཇགས་ཞེས་པའི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་རྣམ་གཉིས་ནས་དབུ་བཞུགས་གནང་ཡོད་པ་དང་། སྐབས་དེར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས། བོད་དེ་སྔ་མོ་ནས་རང་བཙན་གྱི་མངའ་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་དང་རྒྱ་གར་དབར་ས་མཚམས་ཡོད་པ་ལས་རྒྱ་གར་དང་རྒྱ་ནག་དབར་ལ་ས་མཚམས་ཀྱི་གནད་དོན་མེད་པའི་སྐོར་གསུངས་འདུག། བོད་རང་སྐྱོང་ལྗོངས་ཁོངས་ཀྱི་ཁོངས་གཏོགས་བྱང་ཐང་དང་རི་བོ་ཇོ་བོ་གླང་མས་གཙོས་མངའ་ཁུལ་མང་དག་ཞིག་རྒྱ་ནག་རྒྱལ་ཡོངས་ཀྱི་སྲུང་སྐྱོབ་སྤྱི་གླིང་ཁོངས་སུ་མཉམ་བསྲེས་བྱེད་རྒྱུའི་འཆར་གཞི་ཡོད་ལུགས་བཀོད་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཡོ་རོབ་ཌེན་མག་ཏུ་བོད་དོན་ཞུ་སྐུལ་གྱི་ལས་རིམ་ལེགས་གྲུབ་བྱུང་ཡོད་པ་དང་། ཌེན་མག་གི་སྲིད་བློན་ཟུར་པ་དང་བྱང་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་ཨན་ཌེས་ཧྥོག་ར་སྨུ་མུ་སེན་མཆོག་གིས་ཆེད་འཛུགས་གནང་བའི་དམངས་ཁྲོད་མནའ་འབྲེལ་མཐུན་ཚོགས་ཀྱི་འགོ་ཁྲིད་སོགས་དང་མཇལ་འཕྲད་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཁང་གིས་ཆེད་འཛུགས་གནང་བའི་ཚོགས་ཆུང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་མཛད་གཙོ་རྣམ་པའི་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཀྱི་ལས་དོན་མཇུག་སྒྲིལ་གྱི་སྙན་ཐོ་ཕུལ་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བསྟན་འཛིན་དཔལ་མོ་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་དང་རིག་འཛིན་ཆོས་སྒྲོན་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་།